ཧེ་ལོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། རྣམ་པ་ཚོ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ཨ་ནི་དགོངས་པ་ཁྱོན་ནས་མ་ཚོམ། ད་ང་ཚོ་ད་རེས་ལེ་ཚན་འདི་དུས་ཚོད་ཏག་ཏག་ཞིག་སྟོན་ཐུབ་མ་སོང་ར། ཁ་སང་ཉི་མ་ཁ་ཤས་རིང་ཁ་བྲེལ་བ་འཚུབ་འཚུབ་འདྲ་ཆགས་སོང་། འདི་ནང་ལོགས་ནས་ད་ང་རང་ཐག་ཉེ་ཤོས་ཚོར་ཡ་གཅིག་འདི་ད་ལྟ་རེས་གཟའ་ལྷག་པ་ལ་ང་ཚོ་ཨོན་ཊེ་རི་ཡོ་གྲོས་ཚོགས་ནང་ལོགས་ལ་བོད་ཀྱི་ཉིན་མོ། Tibet Days ཅིག་ཚོགས་ཡ་བྱུང་བ་རེད། དེ་གཙོ་བོ་བུ་ཁྲིད་ལྷ་དཀར་རིན་པོ་ཆེ་གིས་འགན་བཞེས། ཨ་ནི་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རེད་པ། ཨོན་ཊེ་རི་ཡོ་གྲོས་ཚོགས་འཐུས་མི་ཁོང་རྣམ་པའི་གི་རྒྱབ་སྐྱོར་ཐོག་ནས་ད་ང་ཚོ་ལོ་ལྟར་རེ་བཞིན་འདུག་སེ་སྲུང་བརྩི་ཞུ་ཐུབ་ཀྱི་ཡོད་རེད། ཨ་ནི་ཁ་སང་དེ་འདྲ་རེས་གཟའ་ལྷག་པ་ལ་ང་རང་ཚོ་གྲོས་ཚོགས་འཐུས་མི་ཚོ་བྱས། ཨ་ནི་ང་རང་ཚོ་དེ་འདྲ་གཞོན་སྐྱེས་གསུམ། ཨ་ནི་ང་ཚོའི་བོད་པའི་སྤྱི་ཚོགས་ཀྱི་ད་འགན་བཞེས་མཁན་ཁོང་རྣམ་པ་ཚོ་བྱས། ཁ་ལང་ཙམ་ཡག་པོ་བྱུང་སོང་། དེའི་དམིགས་བསལ་འབྲས་བུ་འདི་མ་ཟད་ནས་ད་ང་རང་གིས་གོ་ཡ་བྱས་ན། མ་འོངས་པ་ད་དུང་ང་རང་ཚོ་བོད་པའི་གཞོན་སྐྱེས་ཚོ་གླེང་གིན་ཞེས་གསུང་མཁན་གྲོས་ཚོགས་འཐུས་མི་ཡང་བསྐྱར་གསུམ་བྱུང་ཡོད་ས་རེད། སོང་ཙང་འདི་དགའ་འོས་པའི་གཏམ་བཟང་ཅིག་རེད་བསམ་གྱི་འདུག་གཙོ་བོ་བུ་ཁྲིད་ལགས་ཀྱི་ལམ་སྟོན་འོག་ལ་ད་ང་ཚོ་ཕྱག་ལས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་རེད། འདི་གཅིག་བྱས། ཨ་ནི་ཁ་སང་རེས་གཟའ་པ་སངས་ལ་ད་དངོས་གནས་བྱས་ན་ང་སྟོན་དགོས་ཀྱི་ཡོད་རེད་བ། བྱས་ནས་ལས་ཁ་སང་ད་འདི་བཟོ་ཡས་དང་འདི་འདྲ་བྱས་དུས་ཚོད་ཁོམ་མ་སོང་རེད་བ། ཁ་སང་དེ་འདྲ་ད་མཛད་རིམ་འདྲ་བོ་ཆ་ང་བྱུང་ཡས་ཁ་ཤས་བྱུང་བ་རེད། འདི་ནང་ལོགས་ནས་ང་རང་སེམས་ནང་ལོགས་ལ་ཐག་ཉེ་ཤོས་འདི་དེ་འདི་འདུག SOS Children's Village Canada ཁོ་རང་ཚོ་གི་དཔལ་འབྱོར་འདུ་འགོད་ཀྱི་ལས་རིམ་ཞིག་འགོ་བརྩམས་འདུག་སོང་ཙང་ང་རང་སྔོན་མ་བོད་ཁྱིམ་ནས་རེད། དམིགས་བསལ་གྱིས་ང་རང་ཚོ་སློབ་གྲྭ་ཆུང་བ་ཚོ་SOS ཁོངས་གཏོགས་ཆགས་བསྡད་ཡོད་རེད་བ། སོང་ཙང་དེ་ཁོང་རྣམ་པའི་དཀའ་ལས་རྒྱབ་སྟངས་དང་ཅིག་ཡོད་རེད་བ། ཧང་སང་ཡ་རེད་ཤག་སོང་ཙང་འདི་ང་རང་དམིགས་བསལ་གྱི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། སོང་འདི་རྣམ་པ་ཚོ་ལ་ཞུས་བྱས་ན་བསམ་སོང་ར། ཁ་སང་ང་ཚོ་ཏག་ཏག་དུས་ཚོད་ཏག་ཏག་སྟོན་མ་ཐུབ་ཡ་དེ་འདི་འདྲའི་འདྲ་བོ་ཆགས་པ་རེད། སོང་ཙང་དེ་རིང་གི་སྐུ་མགྲོན་གཙོ་བོ་འདི་ང་རང་ཚོ་སྒྲོལ་དཀར་ལགས། སྒྲོལ་དཀར་ལགས་ང་ཚོ་ཉེ་ཆར་སྤྱི་ཟླ་2་པའི་ཚེས་པ་5་ལ་སུད་སི་ལ་བཀའ་མོལ་ཞུ་ཡ་གོ་སྐབས་བྱུང་བ་རེད། སྒྲོལ་དཀར་ལགས་མཉམ་དུ་བཀའ་མོལ་ཞུ་དགོས་ཡ་རྒྱུ་མཚན་དེ་འདི་རེད། ད་ང་རང་ཚོ་དེང་སང་ཕྱི་རྒྱལ་ཁག་ལ་ཨ་རི་དང་ཁེ་ན་ཌ་ཁུལ་ལ་ཡིན་པ་ཡིན་ན་སློབ་སྦྱོང་བྱེད་ག་བི་ཟ་ཞུས་བྱས་སློབ་སྦྱོང་རང་བྱེད་ག་འགྲོ་མཁན་མང་པོ་ཡོད་རེད་དེ། ད་ལྟ་ཡུ་རོབ་ཁུལ་ལ་ཡིན་པ་ཡིན་ན་སློབ་སྦྱོང་རང་བྱེད་ག་འགྲོ་མཁན་དེ་ཉུང་ཉུང་རེད་འདུག་ཕལ་ཆེར་ད་ཕྱག་ལས་གནང་ཡ་རེད། ཨ་ནི་སྐྱབས་བཅོལ་ཞུས་བྱས་ཕར་ཕེབས་ཀྱི་ཡོད་རེད་བ། སོང་ཙང་སྒྲོལ་དཀར་ལགས་ཡིན་པ་ཡིན་ན་རྒྱ་གར་ལ་ཡ་སློབ་སྦྱོང་བྱས་བྱས་མུ་མཐུད་ནས་ཕར་དེ་འདྲ་སུད་སི་ལ་ཡ་མོ་རང་སོ་སོ་སྒེར་གྱི་དཀའ་ལས་བརྒྱབ་བྱས་སུད་སི་ལ་དེ་འདྲ་འཛམ་བུ་གླིང་ནང་ལོགས་མཐོ་སློབ་སྐད་གྲགས་ཡོད་བསྡད་པ་ETH ཁོ་རང་ཚོ་ཕ་གིར་མོ་རང་སློབ་སྦྱོང་བྱ་ཡ་གོ་སྐབས་བྱུང་རེད། སོང་ཙང་འདི་འདྲས་ཀྱི་བརྒྱུད་རིམ་ཐོག་ནས་ང་རང་ཚོ་མ་འོངས་པ་བོད་པའི་གཞོན་སྐྱེས་ཚོ་གལ་སྲིད་ཡུ་རོབ་ཁུལ་ལ་ཡ་ཡང་འཛམ་བུ་གླིང་ནང་ལོགས་མཐོ་སློབ་ཡག་པོ་འདྲ་ཡོད་རེད་བ། སོང་ཙང་འདི་འདྲའི་ནང་ལོགས་འཛུལ་བའི་སྐབས་སུ་དཀའ་ལས་བརྒྱབ་སྟངས་གྲ་སྒྲིག་གནང་སྟངས་དེ་ཚོ་ག་འདྲ་བྱེད་ཀྱི་ཡོད་རེད། ད་ཨ་རི་དང་འདི་ཚོ་ཡིན་པ་ཡིན་ན་ང་ཚོ་སློབ་ཡོན་མང་པོ་ཡོད་རེད། བྱས་ནས་ལས་ད་ཡུ་རོབ་ཁུལ་ལ་ཡིན་ན་སློབ་ཡོན་ཁག་པོ་རེད་བ་མང་པོ་ཅིག་སོང་ཙང་འདི་འདྲས་ཀྱི་ཐོག་ནས་ནི་སྒྲོལ་དཀར་ལགས་མཉམ་དུ་སྒྲོལ་དཀར་ལགས་སོ་སོའི་གི་གྲ་སྒྲིག་གནང་སྟངས་དཀའ་ལས་བརྒྱབ་སྟངས་ཨ་ནི་འདི་གི་བརྒྱུད་རིམ་དེའི་སྐོར་ལ་ང་ཚོ་གླེང་མོལ་ཞུས་ཡོད་རེད། རྣམ་པ་ཚོ་ཏན་ཏན་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་མང་པོ་ཡང་འདི་འདྲས་ཀྱི་དམིགས་ཡུལ་ཡོད་པ་ཡིན་ན་ཐུགས་ཕན་གསོས་རེད་བསམ་སོང་ཙང་ཐུགས་ལྷོད་ལྷོད་ཅིག་བྱས་གསན་རོགས་གྱིས། ཨ་ནི་ཁྱུག་ཙམ་རྗེས་ལུས་ཐེབས་དེ་དགོངས་སེལ་ཞུ་ཡིན། ཐུགས་རྗེ་ཆེ། ད་ལྟ་ང་ETH་ལ་བྱེད་དུས་ར་ང་ལ་རྒྱ་གར་ཕྲུ་གུ་དེ་འདྲའི་ལིང་ཀྲིན་ནང་ལ་ཡོད་མང་པོ་མེ་སེ་ཇི་སླེབས། བོད་པ་འདྲ་འབྲེལ་བ་བྱེད་མཁན་མི་འདུག་བོད་པ་འབྲེལ་བ་བྱེད་མཁན་མི་འདུག་ཡ། དམིགས་ཡུལ་མཐོ་ཐག་ཆོད། སྒྲོལ་དཀར་ལགས་མོ་སྙོབ་དགོས་བསམ་མ། ང་འགྲོ་ཡིན་ན་ཡིན་པའི་IC་རང་ང་ལ་སླེབས་ཡིན་ལས་ར། ཨ་ནི་ཨེ་འདྲའི་དཀའ་ངལ་ཏིས་ཏིས་ད་བྱུང་གི་རེད་ར། ཏིས་ཅིག་ནམ་རྒྱུན་ཕྲུ་གུ་དེ་ཚོ་ལས་སི་ཊེབ་ཁ་ཤས་ཅིག་མང་ང་བྱེད་དགོས་རོ་ཡ། ཡང་དེ་འདྲ་འགྲོ་ད་ཡོད་རེད། ཡིན་ན་ཡང་བྱེད་མ་ཐུབ་ཡ་མ་རེད་འདུག་ལབ་ཅིག་ཡ། དམིགས་ཡུལ་དེ་ཡོད་དུས་ར། ཨ་ནི་དེ་ཆེད་དུ་ལ་ང་ཨེ་ཇེན་སི་དང་ཨ་འདྲ་བརྒྱུད་ནས་ཅེས་འགྲོ་མཁན་འཕྲོ་མ་སི་ཡ། ནས་ཆུང་ཆུང་IELTS་ཅིག་ཡིན་ན་གྲ་སྒྲིག་བྱེད་དུས་ཡ། ང་ཚང་མ་ང་རང་བྱེད། སློབ་སྦྱོང་ག་ཅིག་གནས་ཚད་ལ་ལྟ་དངོས་གནས་དཔེ་མཐོ་བོ་འདུག་ར། སྔོན་མ་ལོ་4་སྦྱངས་རེད་དེ། ཡིན་ནའི་ང་ལོ་4་ནང་ག་རེ་སྦྱངས་རེད་ལབ་ནས་ཁོང་ཚོ་དང་ལེ་ཝལ་གཅིག་པ་ཆགས་ཆེད་དུ་ལ་ཨོ་ས་པོ་ཁྱེར་ཆེད་སོ་སོ་སོ་ངོས་ནས་ཨོ་སི་མང་པོ་སྦྱངས། ནས་ང་རང་ཧ་ད་དམིགས་ཡུལ་འདྲ་བོ་བྱས་ན་ཨ་ནི་PhD་འབུམ་རམས་པ་ལས་ར་འདི་བྱེད་ཡ་གི་དམིགས་ཡུལ་འདྲ་བོ་ཅིག་ཡོད། དངོས་གནས་སོ་སོ་དམིགས་ཡུལ་བརྟན་པོ་ཟིན་ལབ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དམིགས་ཡུལ་བརྟན་པོ་ཅིག་ཟིན་ཚར་ན་ཨ་ནི་འདི་ག་ལ་ཁ་ལོར་དཀའ་ལས་རྒྱག་ཡ་ན་འདི་ཚོ་སོ་སོའི་དངོས་གནས་བསམ་བློ་འཁོར་ནས་བྱེད་ཐུབ་ཀྱི་རེད་ཡ། དེང་སང་ད་ང་ཚོ་ད་བོད་པ་སྤྱི་ཚོགས་ནང་ལ་གནས་སྟངས་ཨོ་སི་ཆགས་དུས་ར། སོ་སོ་ལ་དཀའ་ངལ་ད་སློབ་སྦྱོང་བྱེད་ཡས་ཀྱི་བརྒྱུད་རིམ་འདི་ནང་ལ་དཀའ་ངལ་ག་རེ་ཡོད་ན་ཡང་སེལ་ཐུབ་པ་ཞིག་རེད་བསམ་གྱི་འདུག་ར། ཡིག་ཆ་ཆ་ནས་དཀའ་ངལ་ཡིན་ནའི་དཔལ་འབྱོར་ཆ་ནས་དཀའ་ངལ་ཡིན་ནའི་ག་རེ་ཡིན་ནའི་དེ་ཚང་མ་སེལ་ཐུབ་པ་ཡོད་དུས་ཨ་ནི་སོ་སོ་ཡི་ད་གོ་སྐབས་དེ་ལེན་མ་ལེན་ལབ་ཅིག་རེད་འདུག་ལབ་ནས་མེད་ཡང་། རེད། མང་པོ་ཅིག་ཁྱེད་རང་ནང་བཞིན་དངོས་གནས་ཁྱེད་རང་དགུང་ལོ་ཆུང་ཆུང་ནས་བསམ་བློ་བཏང་སྟངས་ཚོ་ཧ་ལས་པ་རེད་ད། ཨ་ཧ། ཨོ་ཡ་སྒྲོལ་དཀར་ལགས་དེ་ཆུ་གི་ཆུ་གི་བྱེད་ད། ཨ་ཆུ་བོ་འདི། དེའུ་ད། དེའུ་དེ་དེའུ་དེ་དེ། དེའུ་ན། ཨོ་ཡ། དེ་ད། ཨིན་དུ་གི་འདི་ལྟ་བྱོས་ར། ཉི་མ་སློབ་གྲྭ་དེ་ཆི་ཆི་ཁོ་མི་ཟ་འགྲོ། བདེ་ཐང་ཨིན་ཊར་བིའུ་ལ་བདེ་ཐང་ཨིན་འདྲ་ཅིག་ཅིག་མང་པོ་ཞིག་ལབ་གི་འདུག་ང་ཚོ་གལ་ཤེས་གོ་མ་རེད་ད་དེ་འདྲ། དེ་ཨིན་ཊར་བིའུ་ལ་ནི་ད་ལྟ་དེ་ད་ག་ཡ་པོ་ཌི་ཀ་སི་ཊི་འདྲ་མི་འདྲ་འགྲོ་ར། དེ་18་རང་ལ་བཞག་ཤག་ན་འགྲིག་ས་རེད། ལ། ཁྱད་པར་ཡོད་མ་རེད་ང་ད། ང་ད་འོང་ག་འདྲ་བྱས་ནས་ཕི་ལ། ལ། ཨ་ལས། ང་སུ་སོང་། རེད། ཚུར་སླེབས་ན་ངས་འདི་སེཊ་དགོས་ནི་ཅི་ཆོ། ཚུར་དེའུ་དེ་ཁྱེད་རང་ཉལ་ས་དགོས་དེ། ཨོ་ཉལ་ས། ཉ། ཁྱེད་རང་ཉལ་ས་བཟོས་གོ། ཉ། ཨོ་ཁེ། ཨོ་ཡ། འགྲོ་ག་ལ་བདེ་བོ། བདེ་བོ་དེ་ཀྱང་། ད་ང་ཚོ་དེ་སུད་སི་སླེབས་ནས་ཁ་སང་འགྲོ་ག་ལ་མཉམ་དུ་འདུག་སེ་བཀའ་མོལ་བྱེད་ཐུབ་ན་ཟེར་བ། གལ་ཆེ་ཤོས་དེ་ག་རེ་ཟེར་ན། ད་ང་ཚོ་ཨ་རི་དང་ཁེ་ན་ཌ་དེ་ཁུལ་ལ་དེ་འདྲ་སི་ཊུ་ཌེན་ཊི་བི་ཟ་སྒང་ལེན་མཁན་མང་པོ་འདུག་ཨ། དེ་ཡུ་རོབ་ཕྱོགས་ལ་མང་ཆེ་སྐྱབས་བཅོལ་ཞུས་ནས་ལེན་མཁན་མང་ང་འདུག་ཨ། རེད། དེ་སི་ཊུ་ཌེན་ཊི་བི་ཟ་སྒང་སློབ་སྦྱོང་རང་དེ་བྱས་ནས་ལེན་མཁན་དཀོན་པོ་འདུག་ཨ། སོང་ཙང་ཁྱེད་རང་སློབ་སྦྱོང་རང་བྱས་ནས་སླེབས་པ་མ་ཟད་དེ་འདྲ་དེ་ETH་ལབ་ན་དེ་འདྲ་འཛམ་བུ་གླིང་ནང་ལོགས་ནས་ཡང་མཐོ་སློབ་སྐད་གྲགས་ཆེ་རུ་སྲིད་འདུག་ཨ། རེད། ད་ཡུ་རོབ་ནང་ལོགས་ནས་ཊོབ་རེད་ལབ་མ་རེད། ཡུ་རོབ་ནང་ལོགས་ནས་ད་ཨོག་སི་ཕོར་དང་ཀེམ་བྷྲིཇ་དེ་ཚོ་བྱུང་བ་ནེག་སི་ཊི་འོ་འདི་ཡིན་གྱི་རེད་བསམ་གྱི་འདུག་ང་། འདི་ལ་དེ་ད་སོང་མ་རེད་བ། སོང་ཙང་འདི་གི་ཁྱེད་རང་དེ་ནང་ལོགས་ལ་འཛུལ་སྟངས། ཨེ་པ་ལའི་གནང་སྟངས་དང་བརྒྱུད་རིམ་བྱོས་ར། རེད། དེ་ཧ་གོ་སོང་ན་ང་ཚོ་ཡང་གཞོན་སྐྱེས་མང་པོ་ཅིག་རེད་རེད། གལ་སྲིད་དེ་འདྲའི་མཐོ་སློབ་ཡག་པོ་འདྲའི་ནང་ལོགས་ལ་འགྲོ་ཡ་གི་འདོད་པ་ཡོད་པ་ཡིན་ན་ལམ་ཁ་དེ་འདྲ་དེ་འདྲ་ཡོད་རེད་ད་མི་འདྲ། རེད། དེ་གས་དང་པོ་འདི་མ་བྱུང་བ་ལ་ཁྱེད་རང་ངོ་སྤྲོད་ཞིག་གནང་ཚེ་ན་འདི་འདུག་རེད། ངའི་མིང་ལ་བསྟན་འཛིན་སྒྲོལ་དཀར་དོན་གྲུབ་ཡིན་ར། ཨ་ནི་ང་ཆུང་དུས་ནས་དྷ་རམ་ས་ལ་རང་ལ་སྐྱེས་སྐྱེས་ཡིན་ར། ཨ་ནི་འཛིན་གྲྭ་གསུམ་པ་ནས་10་པ་བར་དུ་རྡ་ཤོད་བོད་ཁྱིམ་རང་ལ་ཕྱིན་ཡིན་ར། ཨ་ནི་དེ་ནས་ཚན་རིག་སླེབས་ནས་ཨ་ནི་འཛིན་གྲྭ་11་12་ཨ་ནི་སེ་ལ་ཀུའི་བོད་ཁྱིམ་ལ་ཕྱིན། ཨ་ནི་འདི་གཞུག་ལ་ཨ་ནི་ང་Bachelor of Pharmacy རེད་ར། སྨན་སྦྱོར་སྒང་ལ། ཨ་ནི་ཇཱ་མི་ཨ་ཧམ་དཱད་ལ་སློབ་སྦྱོང་བྱས། ལྡི་ལི་ལ། ལྡི་ལི་རང་ལ་ཧ། ཨ་ནི་ཇཱ་མི་ཨ་ཧམ་དཱད་འདི་བྱས་ཚར་ནས་ཨ་ནི་ETH་ལ་ཨེ་པ་ལའི་བྱས་ར་དང་པོ་དེ་ལ། ཨ་ནི་དེ་ནས་ལོ་དང་པོ་དེ་ལ་ང་རག་མ་སོང་ར། ཨ་ནི་འོ་འདི་དཀྱིལ་མ་གི་ལོ་གཅིག་ཅིག་ལ་ཨ་ནི་ང་JSS་ཡ་མའི་སོར་གྱི་JSS་ལ་ཨ་ནི་Post Graduate Diploma in Clinical Pharmacy་ལ་གཅིག་བྱས། ཨ་ནི་འདི་རྗེས་ལ་ད་ད་ལྟ་ETH་ལ་མ་སི་ཊར་སློབ་སྦྱོང་བྱེད་བཞིན་རེད། ཨོ་ཁེ། ཁྱེད་རང་མཐོ་སློབ་ལ་རྒྱ་གར་མཐོ་སློབ་ལ་འགྲོ་བསྡད་པའི་སྐབས་ནས་མ་འོངས་པ་དེ་ETH་ལ་སླེབས་དགོས་བསམ་ཡས་ཀྱི་དེ་འདྲའི་རྨི་ལམ་འགྲོ་ཆེ་ག་འདྲས་རེད། ཡང་འདི་ETH་སྐོར་ལ་ཧ་གོ་ཡ་དེ་ག་འདྲས་ཧ་གོ། དང་པོ་དང་པོ་རེད་ལབ་ན་ངའི་ཨ་ཅག་དེ་བ་རང་ལ་འཚར་ལོངས་བྱེད་མཁན་རེད་ར། ཨ་ནི་ཨ་ཅག་སྔོན་མ་ཆུང་དུས་ནས་ད་དམིགས་བསལ་Bachelor་དང་Masters་གཉིས་ཆ་ETH་རང་ལ་བྱེད་མཁན་རེད། ཨ་ནི་ང་ཨ་ཅག་བརྒྱུད་ནས་ETH་ལ་ཅིག་སྐོར་ལ་ཧ་གོ་སོང་ར། ཨ་ནི་ETH་ལ་ཧ་གོ་ནས་ཨ་ནི་ནང་ལོགས་ལ་ད་སོ་སོ་གི་འདི་ནང་ལ་སློབ་སྦྱོང་ག་རེ་ག་རེ་བྱས་འདུག་འདི་མང་པོ་ལྟ་དུས་ར། ཨ་ནི་མཐོ་སློབ་སྐབས་སུ་ལ་ཨ་ལས་ང་རང་ང་ཅིག་བྱེད་ཡ་འདོད་པ་ཡོད་ཀྱི་དེ་སློབ་ཚན་འདི་ནང་ལ་འདུག་ལབ་ནས་ར། ད་ལྟ་གི་སློབ་སྦྱོང་དམིགས་བསལ་ཀོར་སི་ད་ང་རང་བྱེད་འདོད་རང་ཡོད་རྒྱུ་བྱེད་རྒྱུ་ར་ཏག་ཏག་ཡོད་རྒྱུ་ར་སོང་། ཨ་ནི་Bachelor་འགོ་བཙུགས་དུས་ནས་ཁོ་རང་དམིགས་ཡུལ་ཟིན་མིན་པ། རྗེས་མ་ང་མ་སི་ཊར་ད་ཡ་ETH་རང་ལ་བྱེད་ཐུབ་པ་བྱེད་ཀྱི་ཡིན་ལབ་ནས་ཡ། ད་ལྟ་དམིགས་ཡུལ་ཟིན་ནས་ཨ་ནི་ད་ལྟ་དེ་ལ་སླེབས་ཀྱི། འོ་དེ་སླེབས་ཡ་ལ་ཆ་རྐྱེན་འདྲ་བོ་ག་རེ་ཚང་དགོས་འདུག་ཆ་རྐྱེན་གཙོ་བོ་འདི་ད་ར་དབྱིན་ཇི་གི་རེད་Proficiency Test་དེ་ཚོ་ཡ། ཨ་ནི་IELTS་བཏང་ན་ཡི་རེད། TOEFL་བཏང་ན་ཡི་རེད། ཨ་ནི་འོ་འདི་ཁོང་ཚོ་གི་སོ་སོ་སློབ་ཚན་ག་རེ་བདམས་པ་ལབ་པ་བས་ཨ་ནི་ཁོང་ཚོ་ལ་minimum required་ཉུང་མཐའ་ལ་འདི་ག་ལེ་ཝལ་འདི་ག་དགོས་ཡོད་ལབ་ནི་ཡ། ཨ་ནི་ཀོར་སི་རེ་ནང་ལ་ཡོད་ར། འོ་འདི་དམིགས་བསལ་འདི་བྱས། ཨ་ནི་གཉིས་པ་དེ་ལ་Bachelor་ལ་བརྒྱ་ཆ་ཡོད་ཡག་པོ་དགོས་རེད། ཁོང་ཚོས་དམིགས་བསལ་བརྒྱ་ཆ་ལ་ཡོད་བལྟས་འདུག་ར། ཨ་ནི་དམིགས་བསལ་ང་ཚོ་རུ་ཡིན་ན་རྒྱ་གར་ལ་ཡིན་ན་CGPA་ལ་ཡིན་ལྟ་གི་ཡ། 10་ནས་འདི་ཨེ་ཝ་རེཇ་ལྟ་སྟངས་ལ་ནི་དེ་ལ་ཡིན་ན་སུད་སི་ནང་ལོགས་ལ་འགྲོ་སྟངས་འགྲོ་ན་1་ནས་6་བར་དུ་ཡོད་རེད་ཡ། ཨ་ནི་6་འདི་མཐོ་ཤོས་ལ་ནི་ད་6་ནས་6་རག་ན་ཡག་ཤོས་འགྲོ་ར། ཨ་ནི་ང་ཚོ་ཡང་རྒྱ་གར་ལ་བརྩི་སྟངས་འགྲོ་ན་10་ནས་ལ་ནི་ཡ། ཨ་ནི་ཁོང་ཚོ་ལ་འོ་འདི་ཚོ་གང་ཚ་འགྲེལ་བཤད་རྒྱག་དགོས་རེད། ཨ་ནི་བརྒྱ་ཆ་སྔོན་མ་ནས་ད་ལོ་རིམ་ལོ་4་བྱས་ཡོད་ན་ཚང་མ་ལ་མུ་མཐུད་ནས་བརྒྱ་ཆ་ཡག་པོ་ལེན་ལ་སྟོན་དགོས་ཡ་ཅིག་ཡོད་རེད་ཡ། ཨ་ནི་འོ་འདི་བལྟས་ན་ཨ་ནི་ཚུད་ཡ་ལ་འདི་ཡོད་རེད་བསམ་གྱི་འདུག་རེ་བ་དང་འདི་འདྲ་ཡོད་རེད་བསམ་གྱི་འདུག་ཁྱེད་རང་དེ་དྲང་པོ་ཞུ་ཞིག་དེ་འདུག་ང་དེ་ཚང་རེད། སྦྱང་དགོས་རེད། ཁ་རེད། དེ་ནེ་ཅུ་རལ་རང་རེད། ཁྱེད་རང་འདི་ལ་པྲེག་ཊིས་བྱུང་རྒྱུ་འགྲོ་རེད། ཨེ་འདྲ་རོ་ད་མེད་ར། ཡིན་ནའི་ང་ཆུང་ཆུང་བ་སུ་ནས་སློབ་གྲྭ་ལ་སྡིངས་ཆ་ལ་ཡོད་མང་པོ་ལངས་ཀྱི་ཡོད། ཨེ་འདྲ་ ག་རེ་བཤད་འོ་ནས་ཤེས་ཡས་འགྲོ་ཉག་ཨ་ནི་ སློབ་གྲྭ་རྒན་བདག་དང་དེ་རིང་གནང་མྱོང་། ཨེ་འདྲ་ད་མེད། ཁ་ཡང་ང་ཉི་མའི་སློབ་གྲྭ་ཡིན་པ། ཨ་ནི་འདི་རྒན་བདག་འགྲོ་ད་དམིགས་བསལ་འདི་ད་བྱས་ར་མ་ཟེར་ནས་སྡིངས་ཆ་སྒང་ལ་ཡང་ག་དུས་ལངས་དགོས་ནས་ར། ཨ་ནི་ཀུ་ཛི་དུ་དང་ཨེ་ལོ་ཀུ་ཤན་དང་ཌི་བེ་ཊི་དུ་ག་རེ་ལངས་ན་གང་མང་མང་ལངས་ཐུབ་ཐུབ་བྱེད་ཀྱི་ར། ཨ་ནི་འདི་གི་ཆུང་དུས་ནས་འདི་གོམས་གཤིས་རུ་ ཆུང་དུས་ནས་བྱེད་ཀྱི་ཡིན་ལབ་ཀྱི་འདུག་ཟེར་ར། ང་ཁ་སང་དེ་འདྲ་ང་ཚོ་པོ་ཌི་ཁ་སི་ཊི་བྱེད་པའི་སྐབས་སུ་ང་དེ་དང་འདི་ལབ་ས། ཅིག་གྲོང་པོ་ཆེན་དེ་འབྱོར་བ་དེ་གི་ཏིག་ག་ལབ་དགོས་རེད། ད་ང་ཡོང་གི་རེད་ཟེར། རེད། མཚམས་མཚམས་ང་ཚོ་དེ་འདྲའི་འགྲོ་ཆེན་བྱེད་ཤོར་གི་ད། དེ་གི་དེ་གལ་ཆེན་པོ་རེད། ཁྱེད་རང་གི་དེ་གྲོང་པོ་ཤོར་གི་ད། ཁྱེད་རང་ཚོ་ནས་སྦྱང་དགོས་ཡ་ཞིག་རེད། དེ་གི་ད་གིན་ང་ཚོ་སྐད་ཆ་འཕྲོས་ནས་དེ་ལས་ས་ཁྱེད་རང་དེ་ནང་ལོགས་ག་རེ་དགོས་ཀྱི་ཡོད་མེད། ད་ང་ཚོ་ཨ་རི་དང་ཁེ་ན་ཌ་ལ་ད་དེང་སང་བོད་པ་ག་ལ་གང་འཚམ་སློབ་སྦྱོང་བྱེད་བྱེད་འགྲོ་བའི་གོ་སྐབས་འདུག་དམིགས་བསལ་གྱི་ཨ་རིའི་ཁུལ་ལ་ཡིན་ན་ད་ང་ཚོ་TSP་ཡོད་པ། རེད། TSP་དང་དེ་འདྲ་དེ་བར་དུ་ལ་དམིགས་བསལ་ཁྱད་པར་འགྲོ་ཡོད་རེད་པས། ད་TSP་འདི་ད་གཞུང་གིས་རོགས་པ་བྱེད་བྱེད་བཏང་དགོས་རེད་པ། རེད། དེ་ཁྱེད་རང་སོ་སོ་གིས་འཚོལ་བྱེད་སླེབས་དགོས་རེད་པ། བྱས་ནས་ལས་ཅིག་དེ་འདྲ་ཨ་རི་ལ་སློབ་སྦྱོང་བྱེད་ག་འགྲོ་སྟངས་དང་། དེའི་ཡུ་རོབ་དམིགས་བསལ་གྱི་ETH་དེ་ཚོ་ནང་འཛུལ་སྟངས་དེ་ཁྱད་པར་ཆེ་ཤོས་འགྲོ་ག་རེ་ཡོད་རེད། ཁྱད་པར་ད་ཞེ་དྲག་ག་རེ་ཡོད་ན། ཡིན་ན་ཡང་ང་ག་རེ་ཧ་གོ་ལབ་ན་ད་ང་སློབ་ཚན་གདམ་རྒྱུ་ཅིག་ཡོད་མ་རེད། ད་འོ་དེ་TSP་འགྲོ་ལབ་ན་ག་འདྲས་མི་ཧ་གོ་མ་སོང་ར། ད་ང་ཡ་འདི་རང་བྱེད་ཀྱི་ཡིན་ལབ་ནས་སླེབས་ཀྱི་འགྲོ་བྱེད་ཀྱི་ར། ཕ་གི་ནང་ལོགས་ལ་ཡང་ག་འདྲས་རོ་གདམ་གྱི་མི་དམིགས་བསལ་རོ་ད་གཞན་པ་ཡིག་ཚད་རོ་དེ་ཚོ་འགྲོ་SAT་འགྲོ་བཏང་དགོས་མ་རེད་ཞེ་ར། ཨ་ནི་ཏིས་ཅིག་ལྷོད་ལྷོད་ཆགས་ཡོད་རེད་འགྲོ་བསམ་གྱི་འདུག་ཁྱེད་རང་ETH་སྐོར་ལ་གོ་ཡ་དེ་ད་ཨ་ཅག་གི་བརྒྱུད་ནས་འདུག་གོ་ཡོད་རེད་བ། འདི་ལ་གྲ་སྒྲིག་གནང་ཡ་དེ་ག་དུས་འགོ་བཙུགས་ཡིན་པས། བེ་ཆི་ལར་ཁོ་རང་ནས་འགོ་བཙུགས། ཨོ་ཁེ། ཨ་ནི་དམིགས་བསལ་དཀའ་ལས་འགྲོ་ག་འདྲས་འཕྲད། དཀའ་ལས་འགྲོ་དུས་ཡ་ག་འདྲས་འདུག་དཀའ་ལས་ལབ་ན་ཡ་ར། གཙོ་བོ་འདི་ད་ར་ད་ཆུང་ཆུང་དང་པོ་འགོ་བཙུགས་དུས་ནས་ཁོ་རང་ད་ང་བརྒྱ་ཆ་ཡོད་ཡོད་ད་བརྒྱ་ཆ་ཡོད་ཡག་པོ་ལེན་དགོས་ནི་ད་མེད་པ་ད་ར། ཡིན་ནའི་ཨ་ལས་ང་རང་གང་ཐུབ་ཐུབ་བྱེད་ཀྱི་ལས་ཅིག་ཡ། ཨ་ནི་དམིགས་བསལ་ང་ཚོ་རྒྱ་གར་མཐོ་སློབ་འགྲོ་སླེབས་ཟེར་ན་མང་ཆེ་ཏིས་འཐུས་ཤོར་འགྲོ་ཡ་ང་ཚོ། ཨ་ནི་ཏིས་ཅིག་ཡིག་ཚད་འདི་ཚོ་ལ་ཡི་ཞེ་དྲག་ཨ་ནི་མ་སྦྱང་ང་འགྲོ་མ་རེད། ད་ཡིན་ན་ཡང་ཏིས་ལས་སླ་ལོ་རུ་རྩིས་རུ་བྱེད་ཀྱི་ཡོད། ག་ལ་ད་འཛིན་གྲྭ་12་ཐོན་ས་ནས་ལས་ཨ་ནི་ཏིས་ལྷོད་ལྷོད་བྱས་རུ་དུས་ཚོད་རུ་རྩིས་ནས་ར། ང་ཀོ་ལེཇ་ལ་ཡག་པོ་དཔེ་སྦྱང་ཡིན་ར། ཀོ་ལེཇ་ལ་ཨ་ནི་ཉི་མ་ཉི་མ་སྦྱང་ང་ཡིན་ནའི་རེད། ཡིག་ཚད་ཚང་མ་དཔེ་སི་རི་ཡས་ལེན་ནས་སྦྱང་ང་རུ་ཡ། ཨོ་དེ་འདྲ་བྱས། ཨ་ནི་ང་ཆུང་འདི་དམིགས་ཡུལ་འདི་ཡོད་ར། དམིགས་ཡུལ་འདི་ཡོད་དུས་ར་ཨ་ནི་འདི་ཆེད་དུ་ལ་ང་ཨེ་ཇེན་སི་དང་ཨ་འདྲ་བརྒྱུད་ནས་ཅིག་འགྲོ་ངེས་འཕྲོ་མ་སོང་ཡ། ང་ཚོ་ནམ་རྒྱུན་ན་མང་ཆེ་ཨེ་ཇེན་སི་བརྒྱུད་ནས་འགྲོ། ཡང་ཨའི་ལེ་ཊི་སི་དུ་བཏང་ང་ཡིན་ན་ཨའི་ལེ་ཊི་སི་རང་ལ་ཡང་ཀོ་ཆིང་སེན་ཊར་འདྲ་འགྲོ་རུ་བྱེད་ཀྱི་ད། འོ་འདི་རང་མེད་པ་ཡ་ང་སྔོན་ནས་འགོ་བཙུགས་དུས། ཨ་ནི་ང་རང་སྔོན་ནས་ཚང་མ་སོ་སོ་ཨའི་ལེ་ཊི་སི་ཡིན་ནའི་ཆུང་ཆུང་ཨའི་ལེ་ཊི་སི་ཅིག་ཡིན་ནའི་གྲ་སྒྲིག་བྱེད་དུས་ཡ་ང་ཚང་མ་ང་རང་བྱེད་ཀྱི་ཡོད། ཡུ་ཊུབ་ལྟ་ནས་སྦྱང་ང་འགྲོ་དང་ཨ་ནི་དེབ་ཉི་མ་ནས་ཉོས་ནས་དེབ་ཉི་མ་ཨ་ནི་པྲེག་ཊིས་བྱེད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 ་རུང་ཡ། འོ་དེ་འདྲ་རུང་བྱ། མཐོ་སློབ་ལ་སློབ་སྦྱོང་ཡང་སྦྱང་གི་སྦྱང་གི་བྱས་དེ་གྲ་སྒྲིག་བྱེད་ཀྱི། ཝའོ་གྱོང་པོ་གྱོང་པོ་བྱུང་ཡོད་ས། འོ་དེ་ཨ་ནི་ཏག་ཏག་འདུག་དམིགས་ཡུལ་ད་འདི་རང་ཡིན། ཏག་ཏག་འདུག་ཐོན་བ་ད་ག་ར་འགྲོ་ཡ་འགྲོ་བྱེད་ཀྱི་ཡིན་ད་རང་ཡིན་ནའི་ཏག་ནི་འོ་འདི་བྱུང་ད་མ་ཟེར་ཡིན་ན་ཡང་། ད་དེ་ལ་ཁྱེད་རང་ཚང་མ་སོ་སོ་སོ་བྱས་ཨ་ཅག་གིས་ལམ་སྟོན་གནང་གི་གནང་གི་བྱེད་ཀྱི་ཡོད་ལ། ང་ཚོ་ག་ལབ་དགོས་རེད། སོ་སོ་མིག་དཔེ་ལྟ་ས་འགྲོ་བྱོས་བྱས་ཙང་ནི་འགྲོ་ལ་ལྟ་བསྡད་འདུག་རེད། ད་ཁྱེད་རང་ཡིན་པ་ཡིན་ན་ད་ཨ་རིའི་ཁུལ་དང་དེ་བ་འགྲོ་མཁན་ག་ལང་ས་མང་པོ་འདུག་ད་ཁྱེད་རང་ཡིན་པ་ཡིན་ན་དམིགས་བསལ་གྱི་ཡུ་རོབ་འདི་ནང་ལོགས་ནས་ETH་དེ་ཚོ་ལས་སླ་པོ་མི་འདུག་ཡང་དེ་གྱོང་པོ་བྱས་ར། དེ་འདྲ། ང་ཉེ་ཆར་ཁེ་ན་ཌ་ནས་ཚུར་སླེབས་པའི་སྐབས་སུ་ཁེ་ན་ཌ་ལ་དེང་སང་སི་ཊུ་ཌེན་ཊི་བི་ཟ་ཞུས་ནས་སླེབས་མཁན་མང་པོ་འདུག་རེད། དེ་ནང་ལོགས་ནས་རྒྱ་གར་ནང་ལོགས་ནས་ད་ལྟ་ཨིན་སི་ཊི་ཊུ་ཤན་ཡིན་ལ་མིན་ལ་དེ་འདྲའི་གི་འདི་བྱེད་བྱེད་ མང་པོ་ཞིག་ནས་སི་ཀེམ་བྱེད། ཡ་སི་ཀེམ་བྱེད་ཀྱི་དེ་འདྲའི་གི་སྐད་ཆ་མང་པོ་གོ་ཡ་འདུག་རེད་རེད། ཅིག་ཕར་འགྲོ་དུས་དམིགས་བསལ་འཛིན་གྲྭ་མེད་པ་འགྲོ། ཨ་ནི་གྷ་རེ་ཇུ་ཨེ་ཤན་གི་པར་སེན་ཊེཇ་དེ་3-0་དེ་འདྲ་རེད་འདུག་ཨ་ལས། དེ་དཀའ་ངལ་མང་པོ་ཡོད་ས་རེད། ད་ཁྱེད་རང་ཡིན་ན་སོ་སོ་ཚང་མ་སོ་སོ་གི་ནང་བྱས་ནས་ཡག་པོ་བྱུང་འདུག་ཨ་ནི་ཡིག་ཚད་དང་པོ་བཏང་བ་དང་འདུག་སེ་ཡག་པོ་བྱུང་སོང་ག་འདྲས། ཨའི་ལེ་ཊི་སི་རེད། དེ་ཡིག་ཚད་གཙོ་བོ་ད་ང་ཨའི་ལེ་ཊི་སི་བཏང་བ་ཁྱེར་རེད། དེ་ལ་དམིགས་བསལ་ར་སློབ་གྲྭ་ལ་སློབ་གྲྭ་ཚུད་ཡ་རང་ཆེད་དུ་ཨེན་ཊྲེན་སི་ཨེག་ཛེམ་ནི་ཁ་བཏང་དགོས་མ་རེད། གཙོ་མེན་ཨ་ནི་སོ་སོའི་ཅིག་བརྒྱ་ཆ་དེ་ཚོ་བཏོན། ཨ་ནི་མོ་ཊི་ཝེ་ཤན་ལེ་ཊར་ཡིན་པ་ར། མོ་ཊི་ཝེ་ཤན་ལེ་ཊར་གལ་ཆེན་པོ་དཔེ། ཨ་ནི་དེ་བ་ལ་ག་རེ་དཔེ་གལ་ཆེན་པོ་བརྩིས་ལབ་ན་རེ་ཕ་རེན་སི་ལེ་ཊར་དེ། སོ་སོའི་སྔོན་མ་མཐོ་སློབ་བྱེད་ས་དེ་གི་ཨ་ནི་པྲོ་ཕེ་སར་ནས་ཨ་ནི་ང་ག་འདྲས་ཡོད་མེད་འདུག་ལབ་ནས་ལབ་ཡ་ཅིག་ཡོད་མ་རེད། འོ་འདི་ཁོང་ཚོས་གལ་ཆེན་པོ་བརྩིས་དེ་ར། ཨ་ནི་འདི་བས་ཨ་ནི་རེ་ཕ་རེན་སི་ལེ་ཊར་ལ་ང་ཤུགས་པོ་སྐྱེན་པ་ང་ཨ་ནི་རྒན་ལགས་དེ་ནམ་རྒྱུན་ནས་མཐོ་སློབ་ནང་ལོགས་ནས་པྲོ་ཕེ་སར་ཡིན་པ་མ་ཚད་ལ་ད་དུང་ནམ་རྒྱུན་ནས་དེ་ཅིག་ག་ལབ་རེད། འདི་ཡོད་རྒྱུ་འགྲོ་མཐོང་དེ་ཆེན་པོ་ཡོད་རྒྱུ་འགྲོ་ཡོད་མ་རེད་རྒན་ལགས། ཨ་ནི་དེ་HOD་འགྲོ་ལས་ར་ང་ཚོ་པྲོ་ཕེ་སར་དཀྱུས་མ་ཨེ་སི་སི་ཊེན་ཊི་པྲོ་ཕེ་སར་འགྲོ་མིན་པ་HOD་འགྲོ་དང་འོ་དེ་རེད། Head of Department། ཁྱེད་རང་ད་ལྟ་དེ་ལ་སློབ་ཚན་ལེན་དེ་ག་རེ་སོང་ཡིན་པས། ང་ཕར་མ་སི་ལེན་ར། དཔེ་རྒྱ་གར་ལ། རྒྱ་གར་ལ་Bachelor of Pharmacy་བྱས། ཨ་དེ་ལ་ང་མ་སི་ཊར། དེ་འགྲོ་སྟངས་ཏིས་ཁ་ཁ་རེད། རེད། ང་ཚོ་རྒྱ་གར་ལ་ཡིན་ན་ར་Bachelor of Pharmacy་བྱས་ས་ནས་ ཕར་མ་སིསི་ཆགས་དགོས་རེད། ནས་ཐོ་ང་ཚོ་ཨིན་ཌ་སི་ཊི་ནང་ལ་ལས་ཀ་བྱས་འདི་བྱེད་ན་འགྲིག་གི་རེད། ཡིན་ནའི་གཙོ་བོ་མང་ཆེ་ཕར་མ་སིསི་བྱས་བྱས། འདི་ནས་ཨེམ་ཕརམ་འདི་བྱེད་ག་འགྲོ་ན་དཔེ་ཞིབ་ཚགས་པོ་ཆགས་ཡོད། སོ་སོ་ཨེམ་ཕརམ་ཡ་ཨ་ནི་འདི་རང་སློབ་ཚན་གཅིག་རང་བདམས་དགོས་རེད། ད་ཕར་མ་སི་རང་ནང་ལོགས་ལ་སློབ་ཚན་མེ་ཇར་སློབ་ཚན་ལབ་ཡི་ར། འོ་འདི་འདྲ་བཞི་ཡོད་རེད། འོ་ནང་ལོགས་ནས་གཅིག་བདམས་ནས་རང་འདི་སྒང་ལ་མ་སི་ཊར་བྱེད་དགོས་རེད། དེ་ལ་ཡིན་ན་ང་མ་སི་ཊར་བྱས་དེ་ར་སློབ་ཚན་ཚང་མ་ག་རེ་སོ་སོ་ག་རེ་བདམས་བདམས་རེད། ཨ་ནི་ཡིན་གཅིག་མིན་གཅིག་ང་ཚོ་ན་ད་དཔེར་ན་བཤད་ན་ཕར་མ་སུ་ཊི་ཀལ་ལབ་ནས་ཕར་མ་ཀོ་ལོ་ཇི་ལབ་ནས་ཡོད་རེད་ད་ར། འོ་དེ་འདྲ་མིན་པ་བྱས་དེ་ལ་སོ་སོ་ཚང་མ་སྦྱང་ཡ་རེད་ཡ། ཨ་ནི་ཨིན་ཌ་སི་ཊི་ཨོ་རི་ཡེན་ཊེཌ་ཡིན་པ་བྱས་ཡང་རི་སར་ཆི་མེ་ཐོཌ་རི་སར་ཆི་བྱས་ཡོད་ཀྱི་རེད་ཡ། འོ་དེ་ཧ་ད་དེ་ཅིག་ཀོར་སི་དེ་ཡོད་ཡག་པོ་མཐོང་སོང་ད། ལོ་ག་ཚོད་ཤོར་དེ། འདི་ཉུང་མཐའ་ལ་ནས་སྤུ་གུ་དེ་ཚོ་མང་ཆེ་ཉུང་ཤོས་ལ་སེ་མེ་སི་ཊར་གཅིག་དང་ཕྱེད་ཀ་ལ་ཚར་གོ་རེད། ཡིན་ནའི་ཨ་ནི་སྤུ་གུ་མང་ཆེ་སེ་མེ་སི་ཊར་གཉིས་འགྲོ་ལ་མ་སེ་མེ་སི་ཊར་ལ་སེ་མེ་སི་ཊར་བཞི་ལོ་གཉིས་ནང་ལ་ལ། ལོ་གཅིག་ལ་སེ་མེ་སི་ཊར་གཉིས་གཉིས་རེད། སེ་མེ་སི་ཊར་བཞི་ནང་ལ་ལ་ཚར། ཁྱེད་རང་རོགས་པ་ང་རང་ཚོ་བོད་པ་རྒན་པ་དང་དེ་འདྲས་བྱས་མི་འདུག་ETH་ལ། ETH་ལའང་བོད་པ་ཡིན་ཡང་ཞེ་དྲག་མཐོང་མ་སོང་། ཨ་ནི་སྐད་ཡིག་གང་ཆ་ཚང་ཨིན་ཇི་རང་ཨིན་ཇི་ནང་ལ་ཚང་མ། དེ་ལ་དམིགས་བསལ་གྱི་མ་སི་ཊར་མང་ཆེ་ཨིན་ཇི་ནང་རེད་ཤག་འོ་འདི་ཡག་པོ་འདུག་སྔོན་ནས་ང་ཚང་མ་ལྟ་ཚར་ཡིན་པ། མ་སི་ཊར་ག་འདི་ཨིན་ཇི་ནང་རེད་འདུག་ཨ་ནི་ང་རང་ང་ཅིག་དགོས་ཡ་དེ་དངོས་གནས་ཨིན་ཇི་རང་ནང་ལ་རེད་འདུག་ལབ་ནས་ཡོད་མ་རེད། ཡང་ཁ་ཤས་ཡང་འཇར་མན་དཔེར་ན་ཟེར་ན་ད་ཕར་མ་སིསི་རང་བྱས་ཅིག་ཡང་ང་ཚོ་ལ་ཨེམ་སའེན་སི་ཕར་མ་སི་ལབ་ནས་ཁ་ཁ་ཅིག་ཡོད་རེད། འོ་འདི་ཡིན་ཡང་འཇར་མན་དགོས་ཡོད་རོ་ཡ། ཡིན་ནའི་ད་ང་ཀོར་སི་བྱས་དེ་ཨིན་ཇི་རང་ནང་ལ་ཡིན་དུས་ཨ་ནི་དངོས་གནས་སོ་སོའི་ཁེ་ཕན་ཡོད་ར། ཨིན་ཇི་ནང་ལ་སྦྱང་ཡིན་ན། ད་ལོ་ག་ཚོད་འགྲོ་བར་ཀྱང་། ད་ང་ད་སེ་མེ་སི་ཊར་གསུམ་པ་ཚར་ཚར་སི་ཨ་ནི་སེ་མེ་སི་ཊར་བཞི་པ་མཐའ་མ་དེ། ཨོ་ད་སེ་མེ་སི་ཊར་གཅིག་མ་ཤི་ལ་ཡང་མ་ར། ག་འདྲས་འདུག་ལེ། ག་འདྲས་འདུག་ཨོ་སོ་སོའི་བསམ་པ་ནང་བཞིན་འདུག་ཡ། བསམ་པ་ནང་བཞིན་འདུག་སློབ་སྦྱོང་ག་ཅིག་གནས་ཚད་ལ་ད་དངོས་གནས་དཔེ་མཐོ་པོ་འདུག་ར། སྔོན་མ་ལོ་བཞི་སྦྱངས་རེད་དེ། ཡིན་ནའི་ང་ལོ་བཞི་ནང་ག་རེ་སྦྱངས་རེད་ལབ་ནས་དང་པོ་ཉིད་ལ་སོ་སོ་དང་པོ་འདི་དཔེ་བྱུང་སོང་ར། ཨ་ནི་དཔེ་དང་པོ་སབ་གུ་ཁྱད་ཅིག་ཡ། སྔོན་མ་ད་སྤུ་གུ་ད་ལྟ་ང་དང་ང་མཉམ་དུ་སྦྱང་མཁན་ནེ་ཤ་ནལ་སྤུ་གུ་ཡོད་ན་རེད། ཨ་ནི་ETH་རང་ལ་བེ་ཆི་ལར་ཕྱིན་སླེབས་ཡོད་ཉོ་མ་རེད། ཁོང་ཚོ་དང་ལེ་ཝལ་གཅིག་པ་ཆགས་ཆོག་ད་ལ་ཨོ་སབ་གུ་ཁྱད་ཅིག་སོ་སོ་ངོས་ནས་ཨོ་སི་མང་པོ་སྦྱང་། ཨ་ནི་སློབ་ཚན་ཁྲིད་སྟངས་ཡིན་ན་རེད། ཨ་ནི་ག་ལེ་རེད་ད། འོ་འདི་ཚང་མ་དཔེ་ཁག་ཁག་འདུག་འོ་འདི་གི་དེ་ལ་སླེབས་ནས་དཔེ་ད་འདི་ཤུགས་ཆེན་པོ་ཞིག་སླེབས་ས་ཧ་ལས་ཤིག་འོ་འདི་ཤུགས་ཆེན་པོ་སླེབས་ལས་ཤིག་ཡ། རེད། ཆོས་དུང་གི་ཚིག་སླེབས་ས། སེ་མེ་སི་ཊར་གསུམ་པ་འདི་ཚར་ནས་ཁྱེད་རང་ག་རེ་བྱེད་དགོས། རང་འཇགས་མུ་མཐུད་ནས་སློབ་སྦྱོང་བྱས་ཡོད་རེད། ཡང་མིན་ན་ཕར་རྒྱ་གར་ལ་འགྲོ་གི་ཡོད་རེད། དེ་ཁ་ཐུག་ལས་ཀ་བྱས་ཡོད་རེད། ག་འདྲས། སྤྱིར་བཏང་ནས་ད་ར་སློབ་གྲྭ་ཐོན་ཚར་ན་ཨ་ནི་སུད་སི་གཞུང་རང་གིས་ཟླ་བ་དྲུག་ཅིག་སྤྲད་རེད། དེ་ནང་ལོགས་ལ་ད་སོ་སོ་ལས་ཀ་འཚོལ་ཡིན་ནའི་རེད། ཨ་ནི་ཡང་སློབ་སྦྱོང་འཕར་མ་བྱས་ནའི་རེད། འཚོལ་དེ་འདྲ་ར། ཨ་ནི་ལོ་ཟླ་བ་དྲུག་འདི་ནང་ལོགས་ལ་ག་རག་མ་སོང་ན་ཨ་ནི་རྒྱ་གར་རང་འཇགས་ལོག་རེད་ར། ཡིན་ནའི་ང་རང་ད་དམིགས་ཡུལ་འདྲ་བོ་བྱས་ན་ཨ་ནི་PhD་འབུམ་རམས་པ་ལས་ར་འདི་བྱས་ཀྱི་དམིགས་ཡུལ་འདྲ་བོ་ཅིག་ཡོད། ཨ་ནི་འདི་PhD་འདི་ཚོ་ཏིས་ཅིག་ད་ཏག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 ་རག་ཡ་འདི་ཚོ་ཏིས་དཀའ་ལས་ཁག་པོ་རེད་འདུག་ར། ཨ་ནི་འདི་མེད་ན་ཡི་ད་ཨིན་ཊརན་ཤིབ་བྱས་ཨ་ནི་ལས་ཀ་རག་ཡ་བའི་ཐབས་ཤེས་འདྲ་བོ་བཏང་གི་ཡོད་ད་དེ་བ་རང་ལ། ཡིན་ད། ཤུགས་རྒྱག་ཡིན་ད་ར། རེད་རེད། ག་རེ་ཟེར་ན་ང་ཚོ་མང་པོ་ཅིག་ཕྱི་རྒྱལ་ལ་ད་སློབ་སྦྱོང་མུ་མཐུད་བྱེད་མཁན་དེ་དཀོན་པོ་འདུག་ཨ། མང་པོ་ཅིག་ལམ་སང་ལས་ཀ་འཚོལ་དང་ཅིག་ཡོད་ར། ཅིག་བྲེལ་བ་འཚུབ་འཚུབ་རེ་བྱས་ཅིག་རེད། ཁྱེད་རང་ལ་དེའི་སེམས་ཤུགས་དེ་འདུག་ཨ། ཅིག་ད་དུང་ཡིན་ནའི་བྱེད་ཀྱི་ཡིན་ན་དེ། དེ་ཡག་པོ་རེད་བསམ་གྱི་འདུག་ར། རེད། དེ་མུ་མཐུད་ནས་ཤུགས་རྒྱག་བྱས། ཨ་ནི་ན་ག་རེ་ཁྱེད་རང་ཚོ་མཐོ་སློབ་འགྲོ་གི་འགྲོ་གི་ཡང་ང་ཚོ་ཨ་རི་དང་ཁེ་ན་ཌ་ལ་ཡིན་ན་སློབ་གྲྭ་འགྲོ་གི་འགྲོ་གི་པར་ཊའིམ་བྱས་འདུག་ཨ། ཁྱེད་རང་ཚོ་ཡོད་རེད་པས་དེ། དེ་ལ་ཡིན་ན་ཨ་ནི་པར་ཊའིམ་ཇོབ་ལ་ནི་སོ་སོའི་ཀེམ་པས་རང་ནང་ལ་སློབ་གྲྭ་རང་ནང་ལོགས་ལ་ར་ཨ་ནི་ལས་ཀ་འདི་བྱེད་ཆོག་དཔེར་ན་བྱས་ན་ང་ཚོ་སི་ཊུ་ཌེན་པྲོ་ཇེཀ་ཧའུ་སི་ལས་འགྲོ་དང་ཨ་ནི་ཊི་ཆིང་ཨེ་སིས་ཊེན་ཊི་བྱས་འགྲོ་དང་འོ་དེ་འདྲའི་ལས་ཀ་ནི་ཡོད་རེད། སློབ་གྲྭ་རང་ནང་ལོགས་ལ་དེ་ཚོ་ལས་ཀ་ཡིན་ན་བྱེད་ཆོག་རེད། ཡིན་ནའི་ཟུར་ལ་རང་པར་ཊའིམ་ཇོབ་བྱས་ནི་ཡོད་ར། འོ་འདི་ཚོ་ཆེད་དུ་ལ་ཨ་ནི་ཡང་ལོ་དང་པོ་ཟླ་བ་དྲུག་བསྡད་ཚར་ནས་རྗེས་ལ་ཝོརཀ་པར་མིཊ་ཞུ་དགོས། ང་འཕར་མ་འདི་བྱེད་ཀྱི་ཡིན་ལབ་དེ་དུས་འདི་ནས་སློབ་གྲྭ་ནས་ཡི་གེ་ཅིག་ལེན་དགོས་རེད། ཀི་འདི་ལས་ཀ་འདི་བྱས་ནས་ཨ་ནི་ང་ལ་འཐུས་ཤོར་ཁ་འགྲོ་བ་མ་རེད། སློབ་སྦྱོང་སྒང་ལ་འཐུས་ཤོར་འགྲོ་བ་མ་རེད། ཨ་ནི་ཆུ་ཚོད་བདུན་ཕྲག་གཅིག་ལ་ཆུ་ཚོད་15་ལས་ལྷག་ལས་ཀ་བྱེད་ཆོག་མ་རེད་ལབ་ནི་ར། ཨ་ནི་འདི་ཚང་མ་ཡང་ཟུར་ལ་པར་མིཊ་ཁོ་རང་ཁ་ཁ་ཞུ་དགོས་རེད། དེ་ལས་ཀ་བྱེད་ཆོག་ཆོག་དེ་ཡོད་མ་རེད། ཁྱེད་རང་གནང་གི་ཡོད། ང་ལས་ཀ་བྱེད་མེད་ཨང་། བས་ད་སློབ་སྦྱོང་རང་ལ་ཤུགས་རྒྱག་ནས་བསྡད་ཀྱི་ར། ཨ་ནི་སོ་སོ་དུས་ཚོད་སྟོང་པ་རག་སོང་ན་ཚང་མ་ཨ་ནི་ཡི་གེ་སྦྱང་ལ་བཏང་ན་ཅིག་ཡ། འཇར་མན་སྦྱང་གི། འཇར་མན་སྦྱང་ཨོ། ག་འདྲ་འདུག་ཨོས་ཨོས་འདུག་འདུག་ཁྱེད་རང་ཚོའི་ཕི་ལ་དེ་འདྲ་སློབ་ཚན་བསླབ་མཁན་དགེ་རྒན་དེ་ཚོས་ཀྱི་ཨིན་ཇི་སྐད་དེ་ཁ་ཁ་འདུག་གཅིག་པ་ལ་ཤི། ཡོད་ཡོད་ཁ་ཁ་ཡོད། དམིགས་བསལ་དེ་བ་ལས་ན་ངས་ཅིག་པྲོ་ཕེ་སར་ལས་ར་མང་ཆེ་ཡང་མིན་ན་འཇར་མན་རེད་ཡང་མིན་ན་ཕ་རེན་ཆི་ལས་ར། ཨ་ནི་ཁོང་ཚོའི་ཨིན་ཇི་དེ་ཏིས་ཡང་ཨེག་སེན་ཁ་ཁ་འདྲ་ཅིག་ཡོད་རེད་ཡ། ཨ་ནི་ཨིན་ཇི་སྐད་དང་མང་དུ་ཟེར་བ་ཞིག་ད་ང་རང་ཚོ་ སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་མ་འོངས་པ་ཁྱེད་རང་ནང་བཞིན་དེ་འདྲས་ད་མཐོ་སློབ་ཡག་པོ་འདྲ་ནང་འཛུལ་གྱི་ཡིན་བསམ་ཡས་ཀྱི་བསམ་བློ་འདྲ་ཡོད་པ་ཡིན་ན་ཁྱེད་རང་གིས་ཊིབ་སི་དེ་མ་ཟེར་ནས་ག་རེ་གནང་ས་རེད། ཨ་ལས་ཨེ་འདྲས་རུ་འཛུལ་གྱི་ཡིན་ལ་བསམ་ཡས་འདུག་གྲ་སྒྲིག་བྱེད་སྟངས་དང་ག་རེ་ཡིན་པ་ནས། དངོས་གནས་སོ་སོ་དམིགས་ཡུལ་བརྟན་པོ་ཟིན་ལ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དམིགས་ཡུལ་བརྟན་པོ་ཅིག་ཟིན་ཚར་ན་ཨ་ནི་འདི་ག་ལ་ཁ་ལོར་དཀའ་ལས་རྒྱག་ཡ་ན་ཡ་འདི་ཚོ་སོ་སོའི་དངོས་གནས་བསམ་བློ་འཁོར་ནས་བྱེད་ཐུབ་ཀྱི་རེད་ཡ། དམིགས་ཡུལ་བརྟན་པོ་ཅིག་ཟིན་ཚར་ཡོད་ཟེར། ཨ་ནི་ང་གཅིག་ག་རེ་རུ་མཐོང་སོང་ན་ར། ཨ་ནི་མི་ལ་འབྲེལ་བ་བྱེད་ཡ་ལ་ཡི་ར། ཨ་ནི་ང་ཚོ་ཡིན་ན་ཚང་མ་ཏིས་ཅིག་ཚེར་འདི་ནས་ལ་ཡི་རེད། ཨ་ནི་ཨེ་འདྲས་ཞུ་ཞུ་ད་སོ་སོ་ཅིག་བྱེད་ངེས་དྲུད་འདུག་ན་ཨ་འདི་བྱེད་ངེས་འདི་ལ་འབྲེལ་བ་བྱས་འགྲོ་ཡོད་མ་རེད། དཔེར་ན་ང་ལ་ད་ཧ་ད་ང་ETH་ལ་བྱེད་དུས་ར་ང་ལ་རྒྱ་གར་སྤུ་གུ་དེ་འདྲས་ལིང་གཅིག་ནང་ལ་ཡོད་མང་པོ་མེ་སེ་ཇི་སླེབས། ཁོང་ཚོ་ཨ་ལས་འཚོལ་གྱི་འདུག་དང་པོ་རང་ཨ་ཡིན་ནི་ཨེ་འདྲས་རོ་སློབ་སྦྱོང་བྱས་ན་ཨ་རྒྱ་གར་ནས་སུ་འགྲོ་འདུག་ལབ་ནས་ཡོད་མ་རེད། ངས་ཅིག་ཧ་ད་ཀོར་སི་ནང་ལོགས་ལ་རྒྱ་གར་ནས་པའི་སློབ་ཕྲུག་གཞན་པ་མེད། རྒྱ་གར་ནས་ང་རང་གཅིག་པུ་ཡིན་ཟེར་ཡ། ང་གཅིག་པུ་ཡིན་བསམ་སོང་། ཨ་ནི་རྒྱ་གར་ནས་དམིགས་བསལ་ཨེ་འདྲས་ཀམ་པུ་ཊར་སའེན་སི་དང་ཨིན་ཇི་ནི་རིང་བྱེད་མཁན་ནི་མ་གཞི་ཕར་མ་སུ་ཊི་ཀལ་སའེན་སི་ནང་ལོགས་ལ་ཡོད་མཁན་འདི་ཞེ་དྲག་མཐོང་མ་མྱོང་། བོད་པ་འདྲ་འབྲེལ་བ་བྱེད་མཁན་མི་འདུག་བོད་པ་འབྲེལ་བ་བྱེད་མཁན་མི་འདུག་ཡ། ང་ཚོ་མང་པོ་ཅིག་ནིང་ཚོ་གཅིག་ནི་དམིགས་ཡུལ་མཐོ་ཐག་ཆོད། སྒྲོལ་དཀར་ལགས་མོ་སྙོབ་དགོས་བསམ་པར་ད་ཞུ། གལ་སྲིད་སྒྲོལ་དཀར་ལགས་ལ་ཡང་ཁ་ཤས་ཤིག་དེ་འདྲའི་དོ་སྣང་ཡོད་པ་བྱས། མང་པོ་ཅིག་དེ་ཏན་ཏན་མཁྱེན་གྱི་ཡོད་མ་རེད་བསམ་གྱི་འདུག་རེད། ཅིག་ཡོད་པ་ཧ་གོ་ནས་ཁ་ཤས་བྱེད་འདོད་པ་ཡོད་རེད། ཡིན་ནའང་སུ་ལ་འབྲེལ་བ་བྱེད་དགོས་མེད་མཁྱེན་གྱི་མེད་སྲིད་པ་ར། གལ་སྲིད་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་འབྲེལ་བ་འདྲ་བྱེད་ན་འགྲིག་གི་རེད་པས། རེད། ག་འདྲས་འབྲེལ་བ་ག་འདྲས་གནང་དགོས་རེད། ང་ད་ལིང་ཀྲིན་ད་དེ་ཞིག་ཕོར་མལ་ཚོ་ར་ཡིན་ནའི་ག་བ་ནས་ཡིན་ནའི་ར་སོ་ངས་ཅིག་ཁ་ལེར་ནམ་རྒྱུན་སོ་ཤལ་མི་ཌི་ཡ་ ཨིན་སི་ཊ་གྷ་རམ་དང་ཚང་མ་ཡོད་པས། ག་རེ་ནས་ག་རེ་ནས་ རེད། དེ་ཚོ་ཅིག་འོག་ལ་རེད། བཞག་བཞག་ན་འགྲིག་རེད་བ། ཡང་དེ་འདྲས་ན། དེ་ཞིག་ལས་སླ་ཆེ་དང་ཨིན་སི་ཊ་གྷ་རམ་དེ་ཚོ་ནང་ལ་ཡང་གཞན་པ་དེ་དཔེ་ཕོར་མལ་ཚ་རྙོག་རོ་ཆེ་ཡི་ད་ཡང་ དེ་འདྲ་ཨ་རི་དང་ཁེ་ན་ཌ་ལ་ཡིན་ན་སློབ་ཕྲུག་རང་གིས་དེ་འདྲས་ཨེཌ་མི་ཤན་འགྲོ་སྟངས་དང་དེ་འདྲ་རོགས་པ་བྱེད་མཁན་མང་པོ་འདུག་མང་པོ་འདུག་ཧ། དེ་ཡུ་རོབ་དམིགས་བསལ་གྱི་སུད་སི་ལ་དེ་འདྲས་འདུག་ཨེ། ང་མཐོང་མ་སོང་། ཨ་ནི་ཧ་ཡ་མ་སོང་། རེད། གཅིག་ནི་ད་ག་ལ་བ་རེད། ད་གོ་སྐབས་དང་དེ་འདྲས་བྱས་ནས་ཀྱི་རེད་ར། ཨ་ནི་སློབ་ཡོན་དང་དེ་ཚོ་ག་འདྲས་གནང་དགོས་རེད། སློབ་ཡོན་ལ་ནི་སློབ་གྲྭ་ཁོ་རང་སྤྱིར་བཏང་ནས་ར་ཊུ་ཤན་ཕི་ཁོ་རང་ང་ཚོ་རྒྱ་གར་རྩིས་གཞི་ར་དཔེ་གོང་ཁེ་བོ་རེད། དམིགས་བསལ་མ་སི་ཊར་བྱས་འདི་ལ་ང་ཚོ་རྒྱ་གར་ནང་ང་ཧ་གོ་ར་ཨ་ནི་བེ་ཅི་ལར་བྱས་ཁོ་རང་གོང་ཆེན་པོ་དཔེ་ཡོད་རེད། ཨ་ནི་དམིགས་བསལ་མཐོ་སློབ་ལྡི་ལི་མཐོ་སློབ་དེ་གཞུང་རང་ག་ཅིག་མཐོ་སློབ་ནས་མ་རག་ན་ང་ཚོ་གོང་ཆེན་པོ་ཡ། འདི་ག་ལ་མ་སི་ཊར་ཆགས་ན་ད་འདི་ལྡི་ལི་གང་གོང་ཆེ་འགྲོ་ཡ་འདི་ཡ། ཡིན་ནའི་ད་ལྟ་འདི་ལ་ང་ཚོ་ཊུ་ཤན་ཕི་འདི་ཚོ་ཨོ་སི་གོང་ད་ཁེ་བོ་ཁེ་བོ་ད་ལས་མེད་ད། ཡིན་ནའི་གོང་ཏག་ཏག་འགྲོ་ཅིག་ཡོད་ར། མི་ད་ང་ཚོའི་མི་དཀྱུས་མ་ཅིག་ཡིན་ནའི་ཨ་ནི་སྤྲད་ཐུབ་ཡ་འགྲོ་ཡོད་མ་རེད། ཨ་ནི་འདི་སྒང་ལ་ཨ་ནི་ཁྱེད་རང་གིས་ད་ཅི་ལན་པ་ད་ཏཱ་ལའི་བླ་མ་སི་ཀོ་ལར་ཤིབ་ལ་ང་གོ་མྱོང་། ཨོ་རེད། ད་ཚོགས་པ་ཅིག་འོ་འདི་ག་ཅིག་ཚོགས་པ་འདི་ག་ཅིག་ཡིག་ཚང་འདི་གཙོ་བོ་དེ་ཛུ་རིག་རང་ལ་ཡོད་ས་རེད། འོ་འདི་ནས་ང་གོ་མྱོང་རང་ད་ང་རང་ད་ཨེབ་ལའི་བྱས་དེ་ནས་སློབ་ཡོན་འདི་རག་ཡིན་མིན་རག་ཡིན་ནའི་ཡང་ཨ་ནི་ཌོ་ལར་1000་འདུག་ཅིག་རག་གི་ཡོད་ས་རེད་ཡ། འོ་དེ་འདྲ་ཁྱེད་རང་ག་ཅི་ནས་ཨེབ་ལའི་གནང་མེད། ང་ཡ་ད་སུད་སི་ལ་སྟབས་ལེགས་པ་ཅིག་ལས་ར་ཨ་ནི་སྤུན་ཀྱག་ཡོད་ར་དེ་ལ། ཨ་ནི་སྤུན་ཀྱག་ཡོད་དུས་ཨ་ནི་སོ་སོ་ནང་རང་ལ་བསྡད་ཡོད། དམིགས་བསལ་ད་སྡེ་བ་ལ་ཡིན་ན་འགྲོ་སོང་ཆེ་ཤོས་ཡོད། བསྡད་ཡ་དང་ཟ་ཡ་དེ་ཚོ་ག་ཅིག་འགྲོ་སོང་དེ་དཔེ་ཆེན་པོ་རེད། ད་ཊུ་ཤན་ཕི་ཕུལ་ནས་ཨ་ནི་དེ་ཚོ་གང་ཟག་ཉོས་ནས་ཡོད་དུས་ར་ཨ་ནི་སོ་སོ་ཡི་སྤྲད་ཐུབ་ཉོས་ནས་སྤྲད་ཐུབ་འདུག་རེད་བསམ་ནས་ར་ཨ་ནི་འོ་འདི་སི་ཀོ་ལར་ཤིབ་དེ་སླེབས་མེད་ཡང་འོ་འདི། རེད། མང་པོ་ཅིག་ཁྱེད་རང་ནང་བཞིན་དངོས་གནས་ཁྱེད་རང་དགུང་ལོ་ཆུང་ཆུང་ནས་བསམ་བློ་བཏང་སྟངས་ཚོ་ཧ་ལས་པ་རེད་ད། ང་ཚོ་མང་པོ་ཅིག་ཡང་གོ་སྐབས་འདུག་བསམ་བྱས་ལེན་རྐྱང་ལེན་རྐྱང་འདུག་རེད། ཅིག་སོ་སོ་ད་དགོས་ན་ད་ཡིན་ད་ཡིན་རེད་རེད། དགོས་མཁོ་ཡོད་ན་ད་ཨ་ནི་གལ་སྲིད་མ་དགོས་ནས་མཚམས་མཚམས་ཐོབ་ཐང་རེད་བསམ་བྱས་ ལེན་བྱས་ཅིག་ཡང་འོ་དེ་རེད། འདི་ཡང་འདི་ཡག་པོ་རེད་ཤག་ཁྱེད་རང་ཚོ་ནི་མིག་དཔེ་ལྟ་འོས་པ་རེད་ཤག་རེད་དོ། ད་དེ་འདྲ་ཨ་རི་དང་ཁེ་ན་ཌ་ཁུལ་ལ་ཡིན་པ་ན་སི་ཀོ་ལར་ཤིབ་ཐོག་ནས་རེད། དེ་འདྲའི་ཕྱག་རོགས་གནང་མཁན་ལམ་སྟོན་གནང་མཁན་མང་པོ་འདུག་ཨ། ད་དེ་དེ་འདྲས་ཡོད་མ་རེད། ཚང་མ་སོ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 ་གནང་དགོས་དུས་དེ་ལ་བསྔགས་བརྗོད་བྱས་ཡིན་ར། འདུག་སེ་ང་ཚོ་མང་པོ་ཅིག་ད་འདི་ནང་གྲོས་བསྡུར་བྱེད་དགོས་ཡ་མང་པོ་ཞིག་འདུག་ཁྱེད་རང་ལྷག་པ་དེ་འདྲ་བྱུང་ཡོད་ན་དེ་འདྲས་ཡང་གལ་ཆེན་པོ་འདི་གལ་ཆེན་པོ་རེད་ཤག་ལབ་ཡ་འདྲ། ཨ་ལས་འདི་ང་གཙོ་བོ་འདི་ལ་ངས་གྲོས་ས་ར་ང་ཚོ་ད་དམིགས་བསལ་རྒྱ་གར་ལ་བཙན་བྱོལ་རང་ལ་འཚར་ལོངས་བྱེད་མཁན་འདི་ཚོ་ད་ང་ཚོ་མང་ཆེ་རྒྱ་གར་པཱ་སི་པོར་རང་མེད་ནས་IC་རང་ག་ལ་ཡོད་མཁན་ཡོད། ཨ་ནི་IC་ལས་དེ་ཡོད་ཆ་ཡོད་ཆ་ལ་ཨ་ནི་ང་ཚོ་དངོས་གནས་ཁོ་རང་དོགས་པ་ཡོད་མང་པོ་སྐྱེས་ད་ང་ཕྱི་རྒྱལ་ལ་འགྲོ་ཐུབ་ཀྱི་ཡོད་ན་ཨ་ནི་སློབ་སྦྱོང་རོ་ཕྱིན་ན་ངས་ཅིག་ཡིག་ཆ་དེ་ངོས་འཛིན་བྱེད་ཀྱི་ཡོད་ན་བསམ་ནས་དངོས་གནས་དོགས་པ་འདི་ཟ་ནས་ཁོ་རང་སོ་སོ་དམིགས་ཡུལ་ཟིན་མ་ཐུབ་མཁན་ཡོད་མཁན་ནི་ཡོད་བསམ་གྱི་འདུག་ར། ཨ་ནི་ང་འགྲོ་ཡིན་ན་ཡིན་པའི་IC་རང་ག་ལ་སླེབས་ཡིན་ལས་ར་ཨ་ནི་ཨེ་འདྲའི་དཀའ་ངལ་ཏིས་ཏིས་ད་བྱུང་གི་རེད་ར། ཏིས་ཅིག་ནམ་རྒྱུན་སྤུ་གུ་དེ་ཚོ་ལས་སི་ཊེབ་ཁ་ཤས་ཅིག་མང་ང་བྱེད་དགོས་རོ་ཡ། ཡང་དེ་འདྲ་རོ་ད་ཡོད་རེད། ཡིན་ན་ཡང་ བྱེད་མ་ཐུབ་ཡ་མ་རེད་འདུག་ལབ་ཅིག་ཡ། ཨ་ནི་IC་སྒང་ལ་ཡིན་ནའི་ང་ད་ལྟ་IC་སྒང་ལ་སླེབས་སློབ་སྦྱོང་བྱེད་ག་ར། ཨ་ནི་འོ་འདི་འདྲ་ག་ལ་ཡོད་རེད། སོ་སོ་ད་སྔོན་ནས་དམིགས་ཡུལ་ཟིན། ཨ་ནི་ཡིག་ཆ་ཡིན་དེ་འདི་ཚོ་བར་ཆད་ལས་རེད། ད་འགོག་རྐྱེན་འདྲ་ཅིག་རེད་རོ་མ་བསམ་མ་བསམ་ལ་ངས་འོ་འདི་གལ་ཆེན་པོ་རུ་མཐོང་སོང་། འདི་ག་ལ་ཡིན་ན་བི་ཟ་རག་འདི་ཚོ་ཚང་མ་ང་IC་སྒང་ལ་སླེབས། ཨ་ནི་འོ་ད་ཚང་མ། ཁྱེད་རང་བོད་སྐད་ཧ་ལས་པ་ཡག་པོ་དང་འདི་འདྲ་རེད། ལ། བོད་སྐད་ཁྱེད་རང་ནང་མི་མཉམ་དུ་དེ་ནི་བོད་སྐད། ནང་མི་མཉམ་དུ་རང་བྱས་ནས་འཚར་ལོངས་བྱུང་ཡོད་རེད་པ། རེད། ཨ་ནི་ཅིག་བོད་ཁྱིམ་ར་སོ་ཡ་བོད་ཁྱིམ་མ་རེད། མ་ད་ང་ཡི་བོད་ཁྱིམ་ནས་རེད། ང་ཚོ་བོད་ཁྱིམ་ལ་ནས་མཚམས་མཚམས་བོད་ཁྱིམ་གྱི་བཀའ་མོལ་གནང་སྟངས་དེ་ཏིས་ཁག་ཁག་འདུག་ཨ། ཁྱེད་རང་ཡང་བོད་སྐད་དེ་ཏིས་གཙང་མ་རོ་ཆེ། ཨ་ལེ། དེ་གས་དེ་མི་ག་རེ་རེད་དགོངས་ཀྱི་འདུག་ཁྱེད་རང་ཚེ་ན། ནང་མི་ཡིན་ས། ནང་མི་ནང་ཨ་ནི། ཁྱེད་རང་ནང་མི་ཁོ་རྒྱ་གར་ལ་ཡོད་རེད་ད། རྒྱ་གར་ལ། ཨོ་ཁེ། ཁོ་ཚོ་སྤོབས་པ་ཞེ་པོ་ཞིག་སྐྱེ་གི་ཡོད་ད། ང་ཚོའི་བུ་མོ་འདུག་སེ་ཆགས་ཟེར། རེད། ནང་མི་གིས་ག་འདྲའི་རྒྱབ་སྐྱོར་ག་འདྲ་གནང་གི་འདུག་ང་ལ་ད་སྔོན་མ་ནས་ང་སློབ་གྲྭ་འདི་བྱེད་ཀྱི་ཡིན་ལབ་ནས་ཡིན་ད་ཡིན་ར། ཨ་ནི་དམིགས་བསལ་ད་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་ག་ཡིན་ནའི་བྱེད་ཀྱི་ཡིན་ལབ་ནས་ར། ཨ་ནི་འདི་ཚང་མ་ཆུང་ཆུང་ནས་ང་རང་ཡོད་སེམས་ཤུགས་པར་སློབ་སྦྱོང་ད་བྱེད་དགོས་རེད་ལབ་ཅིག་ཡ་ག་རེ་འོ་འདི་གི་ད། ཁྱེད་རང་སྤུན་ཀྱག་ཨ་ཅག་འདི་ཁྱེད་རང་གི་ཕ་མ་གཅིག་སྤུན་ཀྱག་མ་རེད་པ། ཨ་ལས་ངས་ཅིག་ཀ་ཛིན་ལས་ར་དེ་འདྲ། ཁྱེད་རང་སྤུན་ཀྱག་གཞན་པ་ཡོད་རེད་པ། ཕ་མ་གཅིག་ཕ་མ་གཅིག་སྤུན་ཀྱག་ཆུང་བ་གཅིག་ཡོད། ཁོང་ཚོ་ཕ་ཡ་ཡོད་རེད་པ། རྒྱ་གར་ལ་ཡོད། ཨོ་ཁེ་ཨོ་ཁེ། ཨ་ནི་གཞན་པ་ང་ཚོ་ཡང་ད་ལྟ་རྒྱ་གར་དང་བོད་ནས་ཕེབས་མཁན་མང་པོ་ཅིག་ལ་དཀའ་ངལ་ཅིག་ད་དེ་འདྲ་ད་སློབ་སྦྱོང་མུ་མཐུད་ནས་བྱེད་མ་ཐུབ་ཅིག་ད་བུ་ལོན་གསབ་དགོས་ཀྱི་ཡོད་རེད། མང་པོ་ཞིག་འདུག་ཨ། ཡང་ད་ཁྱེད་རང་ལ་གཅིག་ནི་དེ་ཕ་མ་གིས་རྒྱབ་སྐྱོར་ཡག་པོ་གནང་གི་འདུག་དེ་ད་མཐུན་རྐྱེན་ཞིག་རེད་པ། ཁྱེད་རང་གིས་ཧུར་ཐག་པ་དང་སོ་སོས་ཧུར་ཐག་པ་དང་གནང་བྱས་བྱས། མཐོ་སློབ་ཡག་པོ་འདི་བཅུག་རེད། ད་མ་འོངས་པར་མུ་མཐུད་ནས་དེ་འདྲ་གནང་གི་ཡིན་གསུང་གི་འདུག་ང་ཁ་སང་ཁྱེད་རང་མཉམ་དུ་འདུག་འབྲེལ་བ་བྱུང་བའི་སྐབས་སུ་ང་ད་རང་ཛུ་རིག་ཡུ་ནི་ཝར་སི་ཊི་ནས་ཐོན་སྐྱོད་ཅིག་རེད། ང་གསུང་གི་འདུག་དེ་འདྲ་དམིགས་བསལ་གྱི་དེ་འདྲ་སུད་སི་ལ་ཡིན་པ་ཡིན་ན་དེ་འདྲ་ཁྱེད་རང་གིས་ད་གིན་གསུངས་ཡིན་པ་སྨན་གྱི་བཟོ་གྲྭ་དང་དམིགས་བསལ་གྱི་བེང་ཀིང་། རེད། འདི་ནང་ལ་མཐོ་སློབ་ཡག་པོ་འདི་རེད། འདི་ནང་ལོགས་ཛུ་རིག་དང་དེ་འདྲ་ཁྱེད་རང་ETH་དང་འདི་ཚོ་དེ་འདྲའི་ནང་ལོགས་ང་ཚོ་བོད་པ་སློབ་མ་ཡིན་འདྲ་ཡོད་པ་ཡིན་ཟེར་ན་འདི་འདྲའི་ཁ་ཤས་ཅིག་ལ་འཛུལ་ད་སློབ་སྦྱོང་གནང་སྟངས་དང་ཡ་ཨེཌ་མི་ཤན་འགྲོ་སྟངས་འདི་ཚོའི་སྒང་ལ་ཅིག་བཀའ་མོལ་ཞུ་ཐུབ་ན་ཡག་པོ་རེད་ཟེར་ཅིག་ཁྱེད་རང་ཏག་ཏག་འབྲེལ་བ་བྱུང་ས་ཡག་པོ་བྱུང་། ག་རེ་ཟེར་ན་མཐོ་སློབ་ཡག་པོ་འདྲ་བྱས་ང་ཚོ་ཡང་མིག་དཔེ་ལྟ་ས་འགྲོ་དང་ལམ་སྟོན་ཞུ་ས་འགྲོ་མཐོང་ཡ་མི་འདུག་དེ་གས་ཁྱེད་རང་ཚོ་འདི་ནང་ལོགས་ལ་ཁྱེད་རང་འདི་འཛུལ་ཡས་ཅིག་འདི་དང་འབྲེལ་བ་ཡོད་རེད་པས། དེ་འདྲ་འདི་ལ་སྨན་གྱི་བཟོ་གྲྭ་དང་ཚོ་ཡག་པོ་རེད་གསུང་གི་འདུག་རེད་རེད། གཅིག་ད་ལྟ་ང་ཚོ་མཐོ་སློབ་འདི་འདྲའི་གདམ་དུས་ལས་རེད། མཐོ་སློབ་འདི་འདྲ་ལྟ་དུས་འདི་རྗེས་ལ་སོ་སོ་གི་ག་ལ་རེད། རྗེས་མ་career wise་ག་འདྲ་འདུག་ལབ་ནས་ལྟ་གི་ར། རྗེས་མ་སོ་སོ་ལ་གོ་སྐབས་ག་རེ་ག་རེ་འདུག་ལབ་ནས་ལྟ། ཨ་ནི་ང་སུད་སི་དུ་ཆ་བཞག་ན་ལུང་པ་ཆུང་ཆུང་ཞིག་མ་གཞི་མེད་ན་ཡིན་ནའི་སོ་སོ་གནས་སྟངས་ད་འཛམ་གླིང་གི་ནས་ཡག་ག་ནང་རེད་ད། ཨ་ནི་དམིགས་བསལ་སྨན་གང་བཟོ་གྲྭ་སྨན་བཟོ་གྲྭ་སྐད་གྲགས་ཆེ་ཆེ་ཆེ་ཚང་མ་སུད་སི་ལ་ཡོད་རེད་ཡ། ཨ་ནི་ཁོང་ཚོ་རོ་ཡིན་ན་ཡིན་ར་ད་ཕྱི་རྒྱལ་ནས་ལས་ཀ་བྱེད་མཁན་གླ་ཡ་དེ་དུས་ར། ཨ་ནི་ཕྱི་རྒྱལ་སྤུ་གུ་ཅིག་ཡིན་ན་ཡང་སུད་སི་གི་ཅིག་ཡུ་ནི་ཝར་སི་ཊི་སུད་སི་མཐོ་སློབ་རང་ལ་སློབ་སྦྱོང་བྱེད་མཁན་ཅིག་ཡིན་ན་ཁོང་ཚོ་གི་འདི་ལེན་གྱི་ཅན་སི་མང་ང་འགྲོ་ཅིག་ཡོད་རེད། ཨ་ནི་དེ་བ་རང་གི་ཅིག་གཞི་ད་སློབ་སྦྱོང་གནས་ཚད་དེ་ཡོད་རེད་ལབ་ཅིག་ཡ། ཨ་ནི་འོ་འདི་འདྲའི་ལབ་ན་ཨ་ནི་སོ་སོ་ལ་གོ་སྐབས་ཡག་ག་རག་ཡོད་རེད་བསམ་ནས་ང་སུད་སི་ལ་སྔོན་དུ་རང་དེ་འདྲའི་གོ་སྐབས་ཡག་པོ་འདུག་རེད་བསམ་ནས་སོ་སོ་སློབ་སྦྱོང་བྱེད་སོང་ན་ཨ་ནི་མུ་མཐུད་ནས་ལམ་ཁ་ཅིག་འདུག་རེད་བསམ་ཡ་ཅིག་ཡ། དེ་འདྲ། སུད་སི་ལ་སླེབས་ནས་ཧང་མང་ཤོས་ག་རེ་བསམ་སོང་། སུད་སི་ནང་སླེབས་ནས་ཧང་མང་ཤོས་རེད། རིག་གཞུང་གི་ཐོག་ནས་ཁྱད་པར་འདྲ་སུད་སི་cultural shock་འདྲ་ར། Cultural shock་ལབ་ནས་དང་པོ་ང་ད་མང་ཆེ་ད་སློབ་གྲྭ་རང་གི་ཁོར་ཡུག་ནང་ལ་བསྡད་དེ་ར། ཨ་ནི་དམིགས་བསལ་ལབ་ནས་ཨེ་འདྲ་དམིགས་བསལ་ཨེ་འདྲ་རུ་ད་ག་མཐོང་མ་ཟིན་ནས་སུད་སི་ལུང་པ་དེ་གཙང་མ་དང་འདི་གོ་ར། ཨ་ནི་སྒྲིག་འཛུགས་ཡག་པོ་ཞིག་སྒྲིག་འཛུགས་ཡག་པོ་བེད་ག་རེ་ཡིན་ནས་མི་ཚང་མ་ང་ཁ་སང་དེ་སུད་སི་མ་སླེབས་སྔོན་ལ་སུད་སི་སྐོར་ལ་ཏིས་ལྟ་ག་བྱས་ཡིན་པ། སུད་སི་ལ་སྒྲིག་འཛུགས་མང་པོ་འདུག་སྒྲིག་འཛུགས་ཁྱི་ཏུ་ན་སྐྱིད་པོ་ཡོད་ས་རེད། རེད་རེད། དཔེར་ན་ཆ་བཞག་ན། དགོང་དག་གནམ་གྲུ་འཕུར་ཆོག་ཡ་མེད་པ། ཆུ་ཚོད་10་པ་རྗེས་ལ་ཅིག་དུག་ལོག་བཀྲུ་ཡ་མེད་པ་དང་གཟུགས་པོ་བཀྲུ་ཡ་མེད་པ་དང་མང་པོ་ཞིག་འདུག་ཆབ་གསང་དང་ཆབ་གསང་གི་ཕ་ལ་ཤི་ཆུ་ཚོད་10་པ་རྗེས་ལ་ཕ་ལ་ཤི་བྱེད་ཡ་མ་རེད་འདི་ད་འདི་འདྲའི་ད་འདི་ཚ་དྲགས་ཡིན་སྲིད་ར། ཡང་ཁ་ཤས་ཨར་ཤེས་ཡོད་སྲིད་ར། ང་ཚོ་བུ་ཚོ་ནམ་རྒྱུན་ལངས་བྱས་གཅིན་པ་བཏང་གི་ར། ལངས་བྱས་གཅིན་པ་བཏང་ཡ་ཡོད་མ་རེད་གསུང་གི་འདུག་འདི་ཧའི་ཇིན་དང་འབྲེལ་བ་འདུག་འདི་ང་དོ་སྣང་བྱུང་། དེ་འདྲ་ཆབ་ཁང་མང་པོ་ཅིག་ལ་འདི་སའིན་འདི་འདུག་ཨ་ལས། ད་བུ་མོ་ཚོ་ལ་དཀའ་ངལ་ཡོད་མ་རེད། བུ་ཚོ་ནམ་རྒྱུན་ལངས་བྱས་འདི་གོམས་བསྡད་ཡོད་ར། ཨ་ནི་སུད་སི་ལ་འདི་སྒྲིག་འཛུགས་ཡག་པོ་འདུག་སུད་སི་ནས་སྦྱང་དགོས་ཡ་མང་པོ་འདུག་ད་འདི་ནང་ལ་ད་སུད་སི་ལ་སྔོན་མ་ང་རང་ཚོ་གི་མཁས་པ་མང་པོ་ད་སུད་སི་ནས་ཐོན་རྒྱུ་རེད་ད། ད་མང་པོ་ཅིག་ཡིན་ད་མ་རེད་པས། ཐབ་ཆུང་ཆུང་མེད་ཚ་བོ་ལས་འོང་འགྲོ་རེ་ཞིག་ངོ་ན་ལུང་པ་ཆུང་ཆུང་མ་ཤེས་མ་རེད་པས་ཚགས་ཚུད་པོ་ལས་ར། ནང་ལ་འགྲོ་སྟངས་འགྲོ་ལུགས་ཆེ། དཔལ་འབྱོར་གྱི་ཐོག་ནས་ནི་ཧ་ལས་པ་རེད་ད། གླ་ཆ་ཚོ་ཡག་པོ་བྱས། ཆབ་སྲིད་ཀྱི་ཐོག་ནས་ནིའུ་ཊྲལ་འགྲོ་བྱས་ནས་ར། ཨ་ནི་སུད་སི་གི་དེ་འདྲ་རྒྱལ་དར་ཅིག་འདུག་དེ་གྲུ་བཞི་ག་ཅན་རེད། གྲུ་བཞི་ལབ་ན། ནམ་རྒྱུན་དར་ཆ་ལས་དེ་གྲུ་བཞི་འགྲོ་ཞིག་དང་འདི་ལས། ནམ་རྒྱུན་ང་ཚོ་འདིར་ད་ག་རེ་ཟ། Rectangular། ཐུགས་ད་ལྟ་དེ་སི་ཀོ་ཝེར་འདྲ་ཅིག་རེད་མི་འདུག་སུད་སི་ག་རྒྱུ་མཚན་ད་ཤེས་མ་སོང་ནས། ད་ལྟ་སུད་སི་བྱས་བལ་ཡུལ་གྱི་རྒྱལ་དར་དེ་ཚོ་དེ་བཟོ་ལྟ་ཁ་ཁ་འདུག་ཨ། དེ་ལྟ་བ་འདྲ་ཅིག་རེད། ང་ཁ་སང་སུད་སི་གི་དེ་ནང་སྒྲིག་འཛུགས་ང་ཚོ་དངོས་གནས་སྦྱང་དགོས་ཡ་འདྲ་འདྲ་ཡིན་མདོག་ཁ་པོ་མང་པོ་འདུག་ད། ཁྱེད་རང་སློབ་སྦྱོང་གནང་གི་གནང་གི་ཤར་ཏོ་ཤར་ལ་ཡང་ཁོང་ཚོས་ཀྱི་དེ་ཚོ་ཡང་ཤེས་འགྲོ་ར། རེད་རེད། དེ་གོ་སྐབས་ཡག་པོ་རེད། གཞན་མ་ང་ཚོ་ལྷག་པ་འདྲ་བྱུང་ཟེར། གཞན་པ་ཨེ་འདྲ་ལོ་རེད། སྤྱིར་བཏང་གི་སློབ་སྦྱོང་གནང་སྟངས་སྐོར་ལ་ཁྱེད་རང་གིས་ཅིག་ཡོད་ར། ཉི་མ་གཅིག་གི་ད་སློབ་ཕྲུག་ཡིན་པའི་ཆ་ནས་ཉི་མ་གཅིག་གི་བྱ་གཞག་དེ་ག་འདྲས་འགྲོ་ཅིག་སྤྱིར་བཏང་དམིགས་བསལ་ད་ང་ཚོ་སེ་མེ་སི་ཊར་སེ་མེ་སི་ཊར་ལ་དཔེ་ཁྱད་པར་འདུག་སྔོན་མ་ང་ཚོ་རྒྱ་གར་འགྲོ་ལེ་ན་སེ་མེ་སི་ཊར་ཚང་མ་གཅིག་པ་འགྲོ་ཅིག་ཡིན་པ། ཡི་སློབ་ཚན་ཉི་མ་ནི་འཛིན་གྲྭ་ནི་འཛུལ་བའི་ཚང་མ་ཊའིམ་ཊེ་བལ་དེ་ཚོ་ཚང་མ་ཕའི་སྒང་ནས་སྤྲད། ཨ་ནི་འདི་འོ་གཞི་བཟུང་སོ་སོ་སོ་སྤྲད་ར། དེ་ལས་ན་ཚང་མ་སོ་སོ་སོ་དང་མོ་དོ་འདི་ང་དཔེ་ཁ་ཁ་ད་མ་རེད་དེ། ཡིན་ནའི་ད་ང་ཆེད་དུ་ཁ་ཁ་ལོ་ཅིག་ཚོར་སོང་ཡ། ཨ་ནི་ཚང་མ་སློབ་ཚན་འདི་སེ་མེ་སི་ཊར་ལ་སོ་སོ་སློབ་ཚན་ག་རེ་བདམས་ཀྱི་ལབ་ནས་སོ་སོ་སོ་ཨ་ནི་ཊའིམ་ཊེ་བལ་སྒྲིག་དགོས་འདུག་ཚང་མ། ཨ་ནི་འདི་སེ་མེ་སི་ཊར་ལ་ཁྱེད་རང་ག་རེ་བྱས། འདི་སེ་མེ་སི་ཊར་ལ་ག་རེ་བྱས། ཨ་ནི་མ་སི་ཊར་ཐི་སིས་ག་དུས་བྲིས་ཡ་ཡིན་ལབ་དོ། འོ་དེ་འདྲ་ཚང་མ་སོ་སོ་སོ་སྒྲིག་དགོས་འདུག་ར། ད་ང་སེ་མེ་སི་ཊར་དང་པོ་གཉིས་པ་འདྲ་ཆ་སོང་ན་ང་མང་ཆེ་འདི་འཛིན་གྲྭ་རང་ལེན་ཡིན་ར། འཛིན་གྲྭ་རང་ལེན་དུས་ང་མང་ཆེ་ཆུ་ཚོད་7:45ནས་དགོང་དག་ཆུ་ཚོད་5དང་ཕྱེད་ཀ་བར་དུ་འཛིན་གྲྭ་ཡོད། འཛིན་གྲྭ་དུས་དུ་དམིགས་བསལ་དེ་ལ་འཛིན་གྲྭ་འདི་ཚོ་དཔེ་རིང་པོ། ཨ་ནི་མཐུད་མཐུད་མ་ཨ་ནི་སྐར་མ་15དཀྱིལ་མ་ལ་བར་གསེང་བྱས། འཛིན་གྲྭ་མཐུད་མཐུད་མ་ཨ་ནི་མཚམས་མཚམས་ཐེངས་གསུམ་ཐེངས་མ་བཞི་ཟིན་ཏེ་སློབ་ཚན་གཅིག་རང་འོ་དེ་འདྲ་ཚོགས་ཡོད་ར། ཨ་ནི་མང་ཆེ་ད་ཉི་མའི་གོང་ལ་འཛིན་གྲྭ་འགྲོ་འགྲོ། ཨ་ནི་དགོང་དག་དེ་ལ་ཨ་ནི་འདི་ཉིན་མོ་འདི་ལ་ག་རེ་སྦྱངས་པ་མ་ཟད་ད་འདོད་ཡོད་ཐོས་སྦྱང་ང་ཡོད་མང་པོ་ད། མི་ད་ང་ཀླད་ནས་བཟུང་ནས་ཚང་མ་ཡི་གེ་སྦྱངས་ནས་འགྲོ་སྲིད་ལ་ནས་འདི་ཚང་མ་ཡི་གེ་སྦྱངས་འགྲོ་སྲིད། ཨ་ནི་ཡིག་ཚད་པའི་ཡིག་ཚད་དུས་ཚོད་ཡང་ཡིག་ཚད་རྒྱ་གར་དང་མ་འདྲ་བ་འདྲ་ཡིག་ཚད་གཅིག་རང་ཡོད་མ་རེད་ཡ། ཁ་ཤས་ཡང་ཡིག་ཚད་དཀྱིལ་མ་ལ་བཏང་གི་རེད། ཡང་ཁ་ཤས་ཡིག་ཚད་གུང་སེང་མ་འགྲོ་སྔོན་ལ་བཏང་གི་རེད། ཨ་ནི་ཡིག་ཚད་གཙོ་བོ་སེ་ཤན་ཨེག་ཛམ་ལ་དུས་ཚོད་ཅིག་ཡོད་ར། འདི་ཡང་གུང་སེང་རྗེས་ལ་རེད། ཨ་ནི་འོ་འདི་ཡིག་ཚད་ད། སྤྱི་ཟླ་ང་སྔོན་མ་སྤྱི་ཟླ་9པ་ལ་འཛིན་གྲྭ་འགོ་ཚུགས་ར། སྤྱི་ཟླ་10པ་ནས་ཕྱིན་ནས་ད་ང་ད་ལྟ་བར་དུ་རྦད་ཡིག་ཚད་སྐོར་བཏང་ནས་བསྡད། ག་ལ་ན་ལོ་ཚང་མ་ནང་ལོ་ཚང་མ་དཀྱིལ་མ་དཀྱིལ་མ་ཚང་མ་ལ་ཡིག་ཚད་ཡོད་སྡོད་ཀྱི་རོ་ཡ། ཨ་ནི་ཡིག་ཚད་དེ་ཆེད་དུ་སྦྱང་། ཡིག་ཚད་དེ་ཆེད་དུ་གྲ་སྒྲིག་བྱེད་ཨེ་རེ་རོ་བྱེད་ནས། པྲེ་ཤར་འགྲོ་མི་འདུག་པྲེ་ཤར་ལ་ནི་པྲེ་ཤར། ཁྱེད་རང་གདོང་ལྟར་པྲེ་ཤར་བྱ་ཡ་མེད་པ་འགྲོ། པྲེ་ཤར། པྲེ་ཤར་ད་འདུག་ལ་ནི་ད་མ་རེད། ཡིན་ནའི་ད། སོ་སོ་སོ་ལ་ད་སློབ་སྦྱོང་བྱེད་ག་སླེབས་ཚར་རེད། ཨ་ནི་ཡག་པོ་ཅིག་བྱེད་ཀྱི་ལས་རེད་དེ་ཡོད་དུས་ར། ཨ་ནི་ད་གང་ཐུབ་ཐུབ་སྦྱང་ང་བྱེད་ཡ། ཁྱེད་རང་ལ་དེ་བློ་ཁོག་དེ་འདུག་ཡ། བྱེད་ཀྱི་ཡིན་ལབ་ཅོ་ར། དེ་ཧ་ལས་པ་ཡག་པོ་རེད། གུང་སེང་དང་དེ་འདྲའི་སྐབས་སུ་ཡང་ཅིག་ཡོད་པས། གུང་སེང་སྐབས་སུ་སློབ་སྦྱོང་སྦྱང་ཅིག་ཞུ་དགོས་ཡང་འདི་དོ་ལ། ཡང་ཁ་ས་ཆ་ལྟ་ཡ་དོ་དང་ཅིག་ མཚམས་མཚམས་འགྲོ་ད་གུང་སེང་ང་ཚོ་གུང་སེང་རིང་ང་འགྲོ་ནི་ཡོད་ར། ཨ་ནི་བདུན་ཕྲག་གཅིག་གུང་སེང་འགྲོ་དང་འོ་དེ་འདྲའི་སྐབས་སུ་ད་ཨ་ནི་ལུང་པ་གཞན་པ་འགྲོ་དེ་འཁྱམ་ང་འགྲོ་འདྲ། ལུང་པ་གཞན་པ་ལ། དབྱིན་ཡུལ་ནང་ཚོ་ཨ་ནི་འཇར་མ་ནི་དེ་ཚོ་འགྲམ་འགྲམ་རེད་ད། དེ་ཚོ་ས་མཚམས་འགྲོ་རེད་ད་ཚང་མ། འོ་དེ་འདྲའི་འགྲོ་འདྲ་མ་གཞན་པ་ དེ་ཚོ་འགྲོ་ཡ་ལ་ཁྱེད་རང་གི་དེ་སི་ཊུ་ཌེན་ཊི་བི་ཛ་འགྲོ་ཆོག་གོ་ར། སི་ཊུ་ཌེན་ཊི་བི་ཛ་ད་ང་སི་ཊུ་ཌེན་ཊི་བི་ཛ་དེ། བི་ཛ་དེ་ཞུས་ནས་དེ་ལེན་ནས་ཨ་ནི་ང་ཚོ་ལ་པར་མིཊ་རག་གི་རེད། རེ་སི་ཌེན་ཊི་པར་མིཊ། ཨ་ནི་འོ་འདི་པར་མིཊ་དེ་ཁྱེར། ཨ་ནི་པར་མིཊ་དེ་མཉམ་དུ་ལ་གལ་ཏེ་སོ་སོའི་གི་པཱ་སི་པོར་ཊི་ཁྱེར་ན་ཨ་ནི་ཤེན་གེན་ཨེ་རི་ཡ་ག་ནང་ལ་ནི་འགྲོ་ཆོག་ད་ལྟ་ཧྥ་རན་སི་ལ་འདུག་ང་འདི་ཡ་མཚན་པོ་མཐོང་། ཡིན་མདོག་ཁ་པོ་ཞིག་མཐོང་། ང་ཨའི་སི་སྒང་ལ་ཧྥ་རན་སི་ལ་འགྲོ་དགོས་ར། དེ་འདྲ་ཧྥ་རན་སི་འགྲོ་ཡ་ལ་གྷི་རིན་བུག་དགོས་འདུག་ཁྱེད་རང་དོ་སྣང་བྱུང་ཟེར། ཨ་ལས་ང་ད་ཧྥ་རན་སི་ལ་འདུག་མི་འདུག་ཧྥ་རན་སི་ལ་རང་ཨ་ལས། ད་ཁྱེད་རང་འདི་ནི་ག་འདྲ་ཡིན་མིན་ཧ་གོ་མ་སོང་། ང་ཁེ་ན་ཌ་ནས་ཚུར་སླེབས་དུས་ཧྥ་རན་སི་འགྲོ་ཡ་ལ་ཨའི་སི་སྒང་ལ་མཉམ་དུ་ད་ཤེན་གེན་བི་ཛ་དགོས་ར། འདི་སྒང་ལ་གྷི་རིན་བུག་དགོས་འདུག་ང་ཁ་སང་འདི་ལ་ཨི་མི་གྷི་རེ་ཤན་ཨོ་ཕིས་གིས་ང་ལ་དེ་འདྲས་གསུང་གི་འདུག་ཁྱེད་རང་ཧྥ་རན་སི་ལ་འགྲོ་ཡ་ཡིན་པས་ཟེར། ཧྥ་རན་སི་འགྲོ་གི་ཡིན་ཞུས་ཡིན་པ། ཁྱེད་རང་ལ་ཏཱ་ལའི་བླ་མ་ཧོམ་མི་ནི་སི་ཊི་རི་གི་གྷི་རིན་བུག་བྱས་པས་ཟེར། ག་ལ་འདུག་བསམ་ཟེར། སྔོན་མ་ང་ཚོ་འདི་འདྲའི་སྐད་ཆ་དྲི་མཁན་བྱུང་ཡོད་མ་རེད་བ། རེད་རེད། ག་རེ་ཟེར་ན་ང་ཚོ་ལག་དེབ་ལྗང་ཁུ་འདི་གཞུང་ལ་ཞལ་འདེབས་འདྲ་བོ་ཅིག་མ་གཞི། འདི་འདྲ་ངོས་འཛིན་བྱེད་དགོས་འགྲོ་བསམ་གྱི་མི་འདུག་ཐོབ་རྒྱག་འོ་རྒྱག་འདི་ལག་དེབ་ལྗང་ཁུ་འདི་ལག་འོ་རེད་ཟེར། ངས་འདི་རེད་པས་ཟེར། འོ་འདི་རེད་ཟེར། ཁོང་ཚོས་ཀྱིས་འདི་ཀོ་པི་འདི་བཏང་དགོས་རེད་གསུང་གི་འདུག་འདི་ཡིན་མདོག་ཁ་པོ་འདྲ་ཅིག་ཅིག་དེབ་ལྗང་ཁུ་དེ་ལ་མཐོང་འདྲ་གི་རེད་འདུག་ཨ་ཡང་། ནམ་རྒྱུན་ད་ང་ཚོ་དེབ་སེར་པོ་དེ་ལ་མཐོང་མེད་ཨ་ནི། རེད་རེད་རེད། འདི་ཡང་འདི་ཧྥ་རན་སི་འགྲོ་ཙམ་རེད་མི་འདུག་དཔེར་ན་ཆ་བཞག་ན་ངེད་ཀྱི་གནམ་གྲུ་གི་དེ་འདྲ་འདི་ཊི་ཀེ་ཊི་འདི་འདི་རེད། ཁེ་ན་ཌ་ནས་ཕ་རི་སི་བྱས། ཕ་རི་སི་ནས་ཚུར་ཛུ་རིག་ལ་རེད། འདི་གི་དཀྱིལ་མ་ལ་ཊེན་སིཊ་འདི་ལ་ཡི་གྷི་རིན་བུག་གི་ཀོ་པི་འདི་ཨ་ལས། ཡར་བཏང་དགོས་འདུག་འདི་ལ་དུས་ཡང་གྷི་རིན་བུག་དེ་ལ་མཐོང་ཏིས་ཅིག་ཡོད་པ་འདྲ་རེད་ད། ཡང་ས་ཆ་གཞན་པ་ང་ད་ས་ཆ་མིང་འདི་བརྗེད་ཤག་ས་ཆ་གཞན་པ་ཅིག་ལ་ཨར་སི་ཡང་དགོས་རེད་གསུང་གི་འདུག་ང་ཚོ་ཨར་སི་རྒྱ་གར་ལ་ཡོད་ཀྱི་ཡོད་ཅིག་ཨར་སི། འདི་ག་རེ་གཅིག་ནི་རང་སྐྱབས་བཅོལ་བ་ཡི་མི་དེ་གཅིག་འགྲོ་སྟོན་གྱི་ཡོད་ས་རེད། ད་དེ་འདྲ། ཁེ་ན་ཌ་དང་དེ་བ་འཛུལ་དུས་གྷི་རིན་བུག་དེ་ཡོད་ན་ལས་སླ་པོ་འདུག་གསུང་གི་འདུག་སྤྱིར་བཏང་ནས་དེ་ཡང་གཅིག་རེད། ཁྱེད་རང་མཇུག་མ་རྗེས་མ་གལ་སྲིད་ཧྥ་རན་སི་ལ་ཕེབས་ཀྱི་འཆར་གཞི་ཡོད་པ་ཡིན་ཙང་དེ་སྒྲིག་འཛུགས་གཅིག་པ་རེད་འདུག་ཅིག་གཟིགས་ན། ཨོ་ལགས་ཡིན། གལ་སྲིད་ཡིན་ན་ང་ཚོ་རེད་འདུག་རེད་མི་འདུག་རྩད་གཅོད་བྱས། རེད་རེད་རེད། ང་ད་ལྟ་ཕེབས་ནས་སླེབས་དུས་ད་རང་གསུང་གི་འདུག་ཡ་ཡ། ཡ་ད་ང་ཚོ་འཕྲོས་རྗེས་བཀའ་མོལ་ག་ལང་ཙམ་བྱུང་ཟེར་བ་དེ་ནང་ལོགས་ལ། ག་ལང་ཙམ་ཚུད་པའི་རེ་བ་བྱེད་ཀྱི་ཡོད། ཁྱེད་རང་གིས་ཡང་ལྷག་པ་དེ་འདྲ་བྱུང་ཡོད་ན། གཞན་པ། གཞན་པ་མེད་པ་ཡིན་ན་ང་ཚོས་གསུང་དང་གསུང་དང་། གཙོ་བོ་ད་འོ་དེ་རུ་ཡིན་ལེ། ན་ང་ཚོ་སྤྱིར་བཏང་འདི་རེད། ཁྱེད་རང་གཟིགས་ཡོད་ན་མེད་ན་ང་ཚོས་ཀྱི་ཨ་ཧ་མོ་མེན་ཊི་ཟེར་བྱས་རེད་བ། ནམ་རྒྱུན་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གལ་ཆེ་ཤོས་དེ་སྤྱི་ཚོགས་ཁྱོན་ཡོངས་ལ་སྤོབས་པ་བྱེད་རོགས་བྱས། གཞོན་སྐྱེས་ཚོ་ལ་སེམས་ཤུགས་སྐྱེད་རོགས་བྱས། ད་འདི་ཁྱེད་རང་ཅིག་ཆགས་བསྡད་ཡོད་ར། ང་ཚོའི་སྤྱི་ཚོགས་ལ་ད་ཨོ་ETH་ལ་ང་ཚོའི་བོད་པའི་བུ་མོ་གཞོན་གཞོན་ཞིག་འདུག་ད་ལབ་ཅིག་སྤོབས་པ་བྱས། གཞོན་སྐྱེས་ཚོའི་མིག་དཔེ་ལྟ་ས་རོགས་ཅིག་ཆགས་བསྡད་ཡོད་ར། དེ་ཧ་ལས་པ་ཡག་པོ་རེད་ཤག་འདི་གི་ང་ཚོའི་གི་ད་རྨི་ལམ་རེ་བ་འཆར་གཞི་ཟེར་ཅིག་ནམ་རྒྱུན་བཀའ་མོལ་ཞུ་བསྡད་ཡོད་ར། Dream, hope, idea ཟེར་ཅིག་ཁྱེད་རང་སོ་སོས་ཀྱང་ད་ད་ལྟ་བརྩིས་པའི་ཡང་རྨི་ལམ་འདྲ་ཅིག་ག་རེ་ཡོད་པས། རྨི་ལམ་འདྲ་ལབ་ན་རེད། Dream, hope, འཆར་གཞི་འདྲ་ཅིག་ག་རེ་ཡོད་པས། འཆར་གཞི་ད་ང་ཚོ་long term goal ད་ཧ་གོ་མ་སོང་ར། འདི་ཡིན་ནའི་short term goal ལབ་ན་ད་PhD་བྱེད་ཐུབ་པ་བྱེད་ལབ་ཅིག་ཡ། ཨ་ལེ། ETH་རང་ནས་རེད་པ། ETH་རང་ནས་ད་ETH་རང་ནས་ཡིན་ནའི་མིན་ནའི་ཡིན་གཅིག་མིན་གཅིག་དགོས་ཡ་ཡོད་མ་རེད་པ། PhD་ཅིག་བྱེད་ཐུབ་ཡ་བྱེད་ལབ་ཅིག་ད་ལྟ་སློབ་ཚན་ད་རང་ག་ལ། སློབ་ཚན་འདི་རང་ག་ལ། ཨོ་ཝ། ང་རང་ལ། All the best. ཐུགས་རྗེ་གནང་། རེད། མཇུག་མ། འགྲོ་ག་ལ་དེ་PhD་དེ་བྱུང་སོང་ན་སྐུ་མཁྱེན་ཀོན་ཊེག་ཅིག་དེ་དེ་ང་ཚོ་གོ་ནི་རེད། པོ་ཌི་ཁ་སི་ཡིན་ད། PhD་ག་རེ་བྱེད་ལེ་དེ་དེ་གི་ཧ་ལས་པ་ཡག་པོ་རེད་ཤག་ང་ཚོ་གཞོན་སྐྱེས་དེ་འདྲས་བྱས་སེམས་ཤུགས་བྱས་ནས་རེད་བ། དངོས་གནས་མིག་དཔེ་ལྟ་ས་ཅིག་རེད་ཤག་ཁྱེད་རང་གི་ད་ལྟ་རྨི་ལམ་ག་རེ་ཡོད་པ་ཡིན་ནའི་ལས་དེ་འགྲུབ་པའི་ལ་ང་ཚོ་གི་སྨོན་ལམ་ཡོད། མ་རེད། དེ་བྱས་མཐའ་མ་ལྷག་པ་འདྲ་བྱུང་ཡོད་ན། མཐའ་མ། ཁྱེད་རང་གི་ཕ་མ་ཚོས་གཟིགས་ཀྱི་ཡོད་རེད་པས། ཨ་ཧ་མ། རེད། ཁོ་རང་ཚོ་ལ་ཅིག་མེ་སེ་ཇི་བྱས་ན་སེམས་ནང་འགྲིག་གི་རེད། ཧའི་ང་བསྡད་ཡོད། I made it. And then གཙོ་བོ་དམིགས་བསལ་གཞོན་སྐྱེས་ཚང་མ་ལ་རེད། ད་སློབ་ཕྲུག་དམིགས་བསལ་དེང་སང་སློབ་ཕྲུག་འདྲ་ལ་ཡིན་ན། སོ་སོ་སྔོན་ནས་དམིགས་ཡུལ་མཐོ་སེམས་ལ་དམིགས་ཡུལ་ཆེ་སེམས་ལ་ཨ་ནི་དམིགས་ཡུལ་སློབ་སྦྱོང་དངོས་གནས་བྱེད་འདོད་ཡོད་ན་ར་ཨ་ནི་སོ་སོའི་ལམ་ཁ་ག་རེ་འཚོལ་དགོས་ཡོད་མེད་འཚོལ་ནས་བྱེད་ཐུབ་པ་བྱེད་ལབ་ཅིག་ཡ། འོ་འདི་ང་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་དེང་སང་ད་ང་ཚོ་ད་བོད་པ་སྤྱི་ཚོགས་ནང་ལོགས་ལ་གནས་སྟངས་ཨོ་ཙི་ཆགས་དུས་ར་སོ་སོ་ལ་དཀའ་ངལ་ད་སློབ་སྦྱོང་བྱེད་ཡས་ཀྱི་བརྒྱུད་རིམ་འདི་ནང་ལོགས་ལ་དཀའ་ངལ་ག་རེ་ཡོད་ན་ཡང་སེལ་ཐུབ་པ་ཞིག་རེད་བསམ་གྱི་འདུག་ར། ཡིག་ཆ་ཆ་ནས་དཀའ་ངལ་ཡིན་ནའི་དཔལ་འབྱོར་ཆ་ནས་དཀའ་ངལ་ཡིན་ནའི་ག་རེ་ཡིན་ནའི་དེ་ཚང་མ་སེལ་ཐུབ་པ་ཡོད་དུས་ཨ་ནི་སོ་སོ་ཡི་ད་གོ་སྐབས་དེ་ལེན་མ་ལེན་ལབ་ཅིག་རེད་འདུག་ལན། འོ་འདི་གལ་ཆེན་པོ་མཐོང་གི་འདུག་ཨ་ནི་སོ་སོའི་དངོས་གནས་ད་བྱེད་འདོད་རོགས་ཅིག་ཡོད་ཅིག་ན་ཨ་ནི་ག་རེ་ནས་འགྲུབ་ཐུབ་རེད་ལབ་ཡ། རེད། སོ་སོ་དཀའ་ལས་རྒྱབ་ཅིག་ན་ར། ལགས་སོ་སྒྲོལ་དཀར་ལགས་ཐུགས་རྗེ་ཆེ། དགའ་པོ་བྱུང་སོང་ར། ང་ཚོའི་གི་དེ་པོ་ཌི་ཁ་སི་དེ་ཁ་བྱང་དེ་ག་རེ་བཞག་གི་ཡིན་པས། ཁ་བྱང་དེ། ཊའི་ཊལ་དེ་ག་རེ་བཞག་བསམ་བློ་ཅིག་བཏང་དགོས་འདུག་ར། TCV to ETH། TCV to ETH། འགྲིག་གི་ར། ཁྱེད་རང་ལ་ཡང་ས་ཇེ་ཤན་ནི་འདྲ་ཡོད་ན་གསུང་ཨ། ཡ་ཡ། ཨོ་ཁེ། དེ་ཅི་བྱས། ང་ཚོས་ལག་པ་སྟོང་པ་མེན་ཟེར་ཨོ་དགོངས་དག་ང་ཚོ་དེ་འདྲ་Black Neck་གི་དེབ་ཅིག་ཡོད་རེད་བ། ཁྱེད་རང་ད་དུས་ཚོད་ད་ཡོད་ས་མ་རེད། ཁྱེད་རང་གཞུང་སྦྱང་དགོས་ཀྱི་ད་ཡིན་པ་ནི་དུས་ཚོད་བྱུང་སོང་ན་ར། དེ་ཅིག་གཟིགས་གོ་སྐབས་བྱུང་ན་ཏོག་ཙམ་གནང་རོགས་བྱེད། ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་ཆེ། མཇལ་དགའ་པོ་བྱུང་སོང་། ང་ཚོ་ལྷག་པ་དེ་འདྲ་བྱུང་མ་སོང་། ད་བྱུང་ནི་འདི་ཁྱེད་རང་ཨོཕ་བྱས་ནས་དྲན་པ་དེ་འདྲ་གསོས་ན་ང་ཚོ་རེད། ཡོད་མ་རེད་ད། དྲན་པ་དམིགས་བསལ་ག་མེད། དམིགས་བསལ་གཞོན་སྐྱེས་འདི་ཚོ་ལ་ད་འདི་ཡིན་པ་མ་ཟད་ང་ལ་འབྲེལ་བ་བྱེད་ཡ་ཡིན་ན་མ་ཚད་ལ་ཡ་ཅིག་ཡང་འོང་དེ། རེད་རེད། ཁྱེད་རང་གི་སོ་ཤལ་མི་ཌི་ཡ་ཧེན་ཌལ་དུ་བཞག་བཞག་པ། དེ་ཅི་དེ་སྐྱོར་བཞག་ནས་འགྲིག་རེད་ད། ཁོ་ཚོ་མ་བྲིས་བཞག་ནས་དེ་ཞུ་གོ་ང་ཚོ་བཞག་བཞག་ནས་འགྲིག་རེད་པ། དེ་ཅི་བྱས། ཨོ་ཁེ་ང་ཚོ་དེ་ཡང་བསམ་བཞག་ན་མ་རེད། རེད། ལགས། མཇལ་དགའ་པོ་བྱུང་སོང་། ཐུགས་རྗེ་ཆེ། རེད། ང་ཚོ།